ཤོག་ལྡེབ་214ནས་ལྟ་ན། བདུད་ཀྱི་ཆོས་མཐུན་འཇོམས་ཟེར་ཏེ། ད་འདི་སྔོན་ལ་མགྱོགས་པོ་ཅིག་ཀློག་འགྲོ་དུས་ཁ་ཤས་ཤིག་འགྲིག་མ་འགྲིག་ཆགས་ས་ཡོད། ཡིན་ནའི་ད་ངས་བསྐྱར་ཀློག་རྒྱབ་པའི་དུས་ཚོད་འདྲ་ཡོད་མ་རེད། ཨ་ནི་ག་ལེ་ལྟ་ན་འགྲིག་རེད། འདི་ཡང་ཁ་སང་ཐག་ཆོད་པ་ཅིག་དང་མགྱོགས་པོ་ཀློག་འགྲོ་དུས་ཏོག་ཙམ་ལམ་ཉེས་ཤོར་ཡིན་ཧ་གོ་ས་མ་རེད། བྱས་ཙང་བདུད་ཀྱི་མཐུན་འཇོམས་ཞེས་པའི་སྐབས་སུ། ཐེག་ཆེན་སྦྱོར་བའི་ཡོན་ཏན་གྱི་མཚན་ཉིད་ལ། གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ལ་ཁ་ཅིག་ན་རེ། ད་འདི་ཐེག་ཆེན་སྦྱོར་བའི་ཡོན་ཏན་གྱི་མཚན་ཉིད་བཤད་ཡོད་རེད། དེ་ནས་དེ་ལ་ཁ་ཅིག་གིས་ཐེག་ཆེན་སྦྱོར་བ་བསྒོམས་པའི་སྟོབས་ཀྱིས་ཟེར་དུས། ཐེག་པ་ཆེན་པོའི་ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་ཐོབ་པ་སྟེ་བྱུང་བའི་དགེ་ལེགས་ཏེ་ཡོན་ཏན་ཟེར་བ། ཐེག་ཆེན་གྱི་ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་བྱུང་བའི་ཡོན་ཏན་དེ། ཨ་ནི་ཐེག་པ་ཆེན་པོའི་སྦྱོར་བའི་ཡོན་ཏན་གྱི་མཚན་ཉིད་ཡིན་ཟེར་བ་རེད། ད་འདི་ལ་ང་རང་ཚོ་གིས་དཔྱད་པ་བཏང་དུས་ཁྱེད་རང་གི་མཚན་ཉིད་དེ་ལ་ཁྱབ་ཆེ་བའི་སྐྱོན་འདུག་ཟེར་བ་རེད། ག་རེ་ཟེར་དུས། འབྲས་བུ་ཆོས་སྐུ་ལྟ་བུ་དེ་ཐེག་པ་ཆེན་པོའི་སྦྱོར་བ་བསྒོམས་པ་ལ་བརྟེན་ནས་བྱུང་བའི་ཡོན་ཏན་རེད། ཡིན་ན་ཡང་འབྲས་བུ་ཆོས་སྐུ་དེ་ཐེག་ཆེན་སྦྱོར་བའི་ཡོན་ཏན་མ་རེད་ཟེར་བ་རེད། བྱས་ཙང་ཁོ་གིས་ཐེག་ཆེན་སྦྱོར་བའི་ཡོན་ཏན་ཟེར་དུས་ཨ་ནི་དེ་རེད། ཐེག་པ་ཆེན་པོའི་ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་བྱུང་བའི་ཡོན་ཏན་དེ་ཐེག་པ་ཆེན་པོའི་སྦྱོར་བའི་ཡོན་ཏན་ཡིན་ཟེར་བ་རེད། ད་འདི་འདྲས་བྱས་ན་ཨ་ནི་ཁྱབ་ཆེ་འགྲོ་གི་འདུག་ཟེར་བ་རེད། དཔེར་ན་འབྲས་བུ་ཆོས་སྐུ་ཟེར་མཁན་དེ་ཐེག་ཆེན་སྦྱོར་བའི་ཡོན་ཏན་རྩ་ནས་མ་རེད་དེ། ཁྱོད་རང་གིས་བཞག་པའི་མཚན་ཉིད་དེ་ཁོ་ལ་ཞུགས་འགྲོ་གི་འདུག་ཟེར་བ་རེད། དེ་འདྲས་ཀྱི་སྐྱོན་ཅིག་བཞེད་ཟེར་ན། ཨ་ནི་ཁྱབ་ཆེ་བའི་སྐྱོན་ཡོད་དང་། རྣམ་མཁྱེན་ཆོས་ཅན་ཟེར། ད་རྣམ་མཁྱེན་དེ་འབྲས་བུ་ཆོས་སྐུ་རེད། རྣམ་མཁྱེན་ཆོས་ཅན། དེར་ཐལ་ཟེར་དུས། དེ་དེར་ཐལ་ཟེར་ན་དེ་རེད། ག་སོ་རེད། དེ་ནས་ཐེག་ཆེན་གྱི་སྦྱོར་བའི་ཡོན་ཏན་ཡིན་པ་དེར་ཐལ། ཨ་ནི་ཁྱོད་རང་གིས་བཞག་པའི་མཚན་ཉིད། དེ་ནས་ཐེག་ཆེན་གྱི་སྦྱོར་བ་བསྒོམས་པའི་སྟོབས་ཀྱིས་ཐོབ་པའི་དགེ་ལེགས་ཟེར་མཁན་དེ་ཡིན་པ་དེའི་ཕྱིར་ཏེ། སྦྱོར་བཞི་བསྒོམས་པའི་རྣམ་སྨིན་མཐར་ཐུག་དེ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་རེད། མཚན་ཉིད་ད་འདོད་ན་ཟེར་དུས། དེ་ནི་ཐེག་ཆེན་གྱི་སྦྱོར་བའི་ཡོན་ཏན་ཡིན་པར་ཐལ་སོགས་འདོད་དོ་ཟེར་བ་ཡིན་ན། ཆོས་ཅན་རང་ཆ། ཨ་ནི་རྣམ་མཁྱེན་ཆོས་ཅན། ཐེག་ཆེན་གྱི་སྦྱོར་བའི་ཡོན་ཏན་དེ་མིན་པར་ཐལ། རྣམ་མཁྱེན་ཁྱོད་ཐེག་ཆེན་གྱི་སྦྱོར་བ་ལ་མི་ལྡན་པའི་ཕྱིར་ཏེ། ཐེག་ཆེན་གྱི་སྦྱོར་བ་དེ་ད་ལྟ་ལམ་དུས་ལ་བཞག་པའི་སྐབས་ཡིན་ལ། རྣམ་མཁྱེན་དེ་འབྲས་བུ་སངས་རྒྱས་ཀྱི་ས་ལ་བཞག་རྒྱུ་དེ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་དེ་འདྲའི་གི་སྐྱོན་འདུག་ཟེར་བ་རེད། དེ་ད་དེ་སུན་འབྱིན་ངོ་མ་རེད། ཨ་ནི་རྒྱུ་མཚན་མཚུངས་པའི་མགོ་སྙོམས་ཀྱི་ཐལ་འགྱུར་འདྲ་བོ་རེད་འདི་བ་དེ། ད་དེ་འདྲ་ཡིན་དུས་རྣམ་མཁྱེན་དེ་ཐེག་ཆེན་གྱི་སྦྱོར་བའི་ཡོན་ཏན་ཡིན་ན། རྒྱུ་མཚན་མཚུངས་པ་ཡིན་དུས་ཐེག་ཆེན་མཐོང་ལམ་དེ་ཡང་ཐེག་ཆེན་སྦྱོར་ལམ་གྱི་ཡོན་ཏན་ཡིན་པར་མཚུངས་པ་རེད་ཟེར་བ་རེད། རྒྱུ་མཚན་ཁོ་གི་དེ་རྩ་བའི་རྩ་བར་འདོད་པ་དེའི་ཕྱིར་ཟེར་ཏེ་རྒྱུ་མཚན་མཚུངས་པའི་མགོ་སྙོམས་བཏང་གི་ཡོད་རེད། ཁྱེད་རང་གིས་རྣམ་མཁྱེན་དེ་ཐེག་པ་ཆེན་པོའི་སྦྱོར་ལམ་གྱི་ཡོན། ཐེག་པ་ཆེན་པོའི་སྦྱོར་བའི་ཡོན་ཏན་ཡིན་པར་ཁས་བླང་དགོས་ཐུག་གི་ཡོད་ན། ཨ་ནི་ཐེག་ཆེན་མཐོང་ལམ་དེ་ཐེག་ཆེན་སྦྱོར་ལམ་གྱི་ཡོན་ཏན་ཡིན་པར་ཁས་བླང་དགོས་ཐུག་གི་རེད། རྒྱུ་མཚན་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་འདི་ཁས་བླངས་སོང་ན་ཨ་ནི་ཐེག་ཆེན་མཐོང་ལམ་དེ་ཐེག་ཆེན་སྦྱོར་ལམ་པའི་ཡོན་ཏན་ཆགས་འགྲོ་གི་རེད། འདི་ཆགས་སོང་ན་ཐེག་ཆེན་མཐོང་ལམ་དེ་ཐེག་ཆེན་སོ་སྐྱེའི་ཡོན་ཏན་ཆགས་འགྲོ་གི་རེད། དེ་འདྲས་ཆགས་སོང་ན་ཐེག་ཆེན་སོ་སྐྱེ་དེ་ཐེག་ཆེན་འཕགས་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲས་སྐྱོན་བརྗོད་བྱས་པ་རེད། སྐྱོན་གཞན་ཡང་། ཐེག་ཆེན་མཐོང་ལམ་དེ་ཐེག་ཆེན་གྱི་སྦྱོར་ལམ་གྱི་ཡོན་ཏན་ཡིན་པར་ཐལ། རྩ་བའི་ཐལ་འགྱུར་བཏང་བའི་སྐབས་སུ་རྣམ་མཁྱེན་དེ་ཐེག་ཆེན་སྦྱོར་བའི་ཡོན་ཏན་ཡིན་པར་ཁྱེད་རང་གིས་འདོད་པ་དེའི་ཕྱིར་ཟེར་བ་རེད། ད་འདི་གཉིས་དེ་ནི་རྒྱུ་མཚན་འདྲ་བོ་ཅིག་བསྐལ་པའི་བར་དུ་མཚུངས་སོང་བ་རེད་ཟེར་བ་རེད། རྣམ་མཁྱེན་དེ་ཐེག་ཆེན་སྦྱོར་བའི་ཡོན་ཏན་ཡིན་ན། དེ་ནི་ཐེག་ཆེན་མཐོང་ལམ་དེ་ཐེག་ཆེན་སྦྱོར་ལམ་གྱི་ཡོན་ཏན་ཡིན་པའི་རྒྱུ་མཚན་བསྐལ་པའི་བར་དུ་མཚུངས་ཟེར་བ་རེད། ད་འདོད་ན་ཟེར་དུས་ཐེག་ཆེན་མཐོང་ལམ་དེ་ཐེག་ཆེན་སྦྱོར་ལམ་གྱི་ཡོན་ཏན་ཡིན་པར་ཐལ་ཟེར་ལོ་འདོད་དོ་ཟེར་བ་ཡིན་ན། དེ་ནི་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། འོ་རེད། འདོད་ལན་སྤྲད་ན་ཧ་ཅང་ཐལ་འགྲོ་གི་རེད་ཟེར། ག་འདྲ་ཐལ་འགྲོ་གི་རེད་ཟེར། ད་འདོད་ན་ཟེར་དུས་དེ་ནི་ ཐེག་ཆེན་མཐོང་ལམ་དེ་ཐེག་ཆེན་སྦྱོར་ལམ་གྱི་ཡོན་ཏན་ཡིན་པར་འདོད་གསུངས་རེད། འདོད་ན་དེ་ནི་ཐེག་ཆེན་གྱི་མཐོང་ལམ་དེ་ཆོས་ཅན། ཐེག་ཆེན་སྦྱོར་ལམ་པའི་ཡོན་ཏན་ཡིན་པར་ཐལ། ཐེག་ཆེན་མཐོང་ལམ་དེ་ཐེག་ཆེན་སྦྱོར་ལམ་གྱི་ཡོན་ཏན་ཡིན་པར་འདོད་པ་དེའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་དེ་ནི་སྦྱོར་ལམ་པའི་ཡོན་ཏན་ཡིན་པར་ཐལ་ཟེར་བ་འདོད་དོ་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་ཅག་ཐེག་ཆེན་གྱི་མཐོང་ལམ་ཆོས་ཅན། ཐེག་ཆེན་སོ་སྐྱེའི་ཡོན་ཏན་ཡིན་པར་ཐལ། ཐེག་ཆེན་མཐོང་ལམ་དེ་བྱང་སེམས། ཐེག་ཆེན་སྦྱོར་ལམ་པའི་ཡོན་ཏན་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འདོད་ན་དེ་ནི་ཐེག་ཆེན་སོ་སྐྱེ་དེ་ཆོས་ཅན། ཐེག་ཆེན་འཕགས་པ་ཡིན་པར་ཐལ། ཐེག་ཆེན་མཐོང་ལམ་རྒྱུད་ལྡན་གྱི་གང་ཟག་ཡིན་པའི་ཕྱིར་ཟེར། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། དེ་ཚོ་ཁོ་ལ་ཁྱབ་ཆེ་བའི་སྐྱོན་བརྗོད་བྱས་སོང་བ་རེད། ད་གཉིས་པ་རང་ལུགས་བཞག་པ་ནི་ཟེར་བ་རེད། ཐེག་ཆེན་གྱི་སྦྱོར་བ་བསྒོམས་པའི་སྒོམ་སྟོབས་ཀྱིས་ཐེག་ཆེན་སྦྱོར་བའི་གནས་སྐབས་སུ་ཐོབ་པའི་ཡོན་དགེ་ལེགས་ཟེར་དུས། ཐེག་ཆེན་གྱི་སྦྱོར་བ་སྒོམ་སྟོབས་ཀྱིས་ཏེ། ཐེག་པ་ཆེན་པོའི་ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས། དེ་ནི་ཐེག་ཆེན་སྦྱོར་བའི་གནས་སྐབས་སུ་སྟེ། ཐེག་པ་ཆེན་པོའི་ཏིང་ངེ་འཛིན་ཉམས་ལེན་བྱེད་པའི་སྐབས་སུ་ཐོབ་པ་སྟེ་བྱུང་བའི་དགེ་ལེགས་ཏེ་ཡོན་ཏན། དེ་ལ་ཐེག་པ་ཆེན་པོའི་སྦྱོར་བའི་ཡོན་ཏན་ཟེར་རེད་ཟེར་བ་རེད། གོ་བདེ་པོ་རེད། ཐེག་ཆེན་གྱི་ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས། ཐེག་པ་ཆེན་པོའི་ཏིང་ངེ་འཛིན་བསྒོམས་པའི་སྐབས་སུ་ཐོབ་པའི་གི་ཡོན་ཏན་ཅིག་ཡོད་རེད། འདི་ལ་དེ་ནས་ཐེག་པ་ཆེན་པོའི་སྦྱོར་བའི་ཡོན་ཏན་ཟེར་རེད་ཟེར་བ་རེད། ད་འདི་རེད། ད་དེ་ནས་གསུམ་པ་རྩོད་པ་སྤང་བ། རྩོད་པ་སྤང་བ་ནི་ཁ་ཅིག་ཟེར་དུས། ད་འདི་ཁ་ཅིག་དེ་འདི་འདྲ་སྐྱེ་བ་རེད། ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་ཟེར། སྤྱིར་བཏང་ནི་སྦྱོར་བའི་ཡོན་ཏན་14ཡོད་རེད་བ། དེ་ནང་ལ་ཡོད་རེད། བདུད་ཀྱི་མཐུ་འཇོམས་པ་ལ་སོགས་པའི་དེ་ནང་ལ་ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པའི་ཡོན་ཏན་ཟེར་ཡོད་རེད། དཔེར་ན། ཟག་མེད་ཀྱི་ཆོས་ཟེར་ན་ཟག་མེད་ཀྱི་ཡོན་ཏན་ཟེར་བ་རེད། མཐོང་ལམ་ལ་སོགས་ཟག་མེད་ཀྱི་ཡོན་ཏན་ཐམས་ཅད་རྫོགས་པ་སྟེ་མཐར་ཕྱིན་པར་བྱེད་པའི་ཡོན་ཏན་ཟེར་མཁན་ཅིག་ཏན་ཏན་ཁོ་རང་དེ་ནི་སྦྱོར་བའི་ཡོན་ཏན་ནང་ལ་ཡོད་རེད་དེ། ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་ཟེར་མཁན་ཅིག་ཡོད་མ་རེད། གོ་བ་འཁྲུགས་སོང་བ་རེད། སྤྱིར་བཏང་ནི་ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་ཟེར་མཁན་ཅིག་ཡོད་རེད་དེ། དེའི་གི་གོ་བ་འདྲ་བོ་དེ། མཐོང་ལམ་ལ་སོགས་ཟག་མེད་ཀྱི་ཡོན་ཏན་ཐམས་ཅད་མཐར་ཕྱིན་པར་གྱུར་པའི་ཡོན་ཏན་གཅིག་ལ་སྦྱོར་བའི་ཡོན་ཏན་ཟེར་གི་རེད། མཐོང་ལམ་ལ་སོགས་ཟག་མེད་ཀྱི་ཡོན་ཏན་དེ་ཚོ་ཚང་མ་མཐར་ཕྱིན་པར་གྱུར་པའི་ཡོན་ཏན་གཅིག་ཨ་ནི་སྦྱོར་བའི་ཡོན་ཏན་རེད་དོ། ཐེག་ཆེན་སྦྱོར་བའི་ཡོན་ཏན་རེད། དེ་རེད་མ་གཏོགས་པའི་ཟག་མེད་ཀྱི་ཆོས་ཐམས་ཅད་མཐར་ཐུག་པར་རྫོགས་པ། ཟག་མེད་ཀྱི་ཆོས་ཐམས་ཅད་དེ་ནི་མཐར་ཕྱིན་པ་དེ། ཟག་མེད་ཀྱི་ཆོས་ཐམས་ཅད་མཐར་ཕྱིན་པ་ལྟ་བུ་དེ། དེ་ནི་ཐེག་ཆེན་སྦྱོར་བའི་ཡོན་ཏན་ལ་ཡོད་མ་རེད། ད་བྱས་ཙང་འདི་ལ་དེའི་ཐལ་འགྱུར་དེ་མ་གྲུབ་པའི་ཐལ་འགྱུར་རེད། ང་རང་ཚོ་གི་སྤྱིར་བཏང་ནི་ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་ཟེར་མཁན་ཅིག་ཐེག་ཆེན་སྦྱོར་བའི་ཡོན་ཏན་ལ་ཡོད་རེད། འདིའི་དོན་དག་འདྲ་པོ་དེ། མཐོང་ལམ་ལ་སོགས་པའི་ཟག་མེད་ཀྱི་ཡོན་ཏན་དེ་ཚོ་ཚང་མ་ནམ་ཞིག་མཐར་ཕྱིན་པར་གྱུར་པའི་ཡོན་ཏན་གཅིག་ལ་ཨ་ནི་ཐེག་ཆེན་སྦྱོར་བའི་ཡོན་ཏན་ཟེར་གྱི་རེད་མ་གཏོགས། ཟག་མེད་ཀྱི་ཆོས་ཐམས་ཅད་མཐར་ཕྱིན་པ། ཟག་མེད་ཀྱི་ཆོས་ཐམས་ཅད་མཐར་ཕྱིན་པ་ལྟ་བུ་དེ་ཐེག་ཆེན་སྦྱོར་བའི་ཡོན་ཏན་ལ་ཡོད་མ་རེད། ཁོས་བྱས་ཙང་ཁོས་ཡིན་དུས་ཁོའི་གོ་བ་འདྲ་པོ་དེ་ལོག་སོང་རེད། ད་ཡིན་དུས་གང་ལྟར་ཁོ་གིས་ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་ཟེར་ན། ཟག་མེད་ཀྱི་ཆོས་ཐམས་ཅད་མཐར་ཕྱིན་པ་ཟེར་དགོས་རེད། ད་ནི་ཟག་མེད་ཀྱི་ཆོས་ཐམས་ཅད་མཐར་ཕྱིན་པ་དེ་ཆོས་ཅན། ད་ཐེག་ཆེན་སྦྱོར་བ་ལ་ལྡན་པར་ཐལ། ཆོས་ཅན་དེ་ཐེག་ཆེན་སྦྱོར་བའི་ཡོན་ཏན་ཡིན་པའི་ཕྱིར། རྟགས་ཁྱབ་ཚང་མ་ཁས་ཟེར་དགོས་རེད། རེད་དེ་ང་རང་ཚོ་གི་འདི་ཐལ་འགྱུར་དེ། འདི་ཐལ་འགྱུར་དེ་མ་གྲུབ་པའི་ཐལ་འགྱུར་རེད་དེ་ཡོད་རེད། ག་རེ་ཟེར་ན། ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་ཅིག་ཐེག་ཆེན་སྦྱོར་བའི་ཡོན་ཏན་ལ་ཡོད་རེད་དེ། ཁྱོད་རང་གི་གོ་བ་བླངས་པའི་གོ་བ་ཡོད་ཀྱི་གོ་བ་ལ་ཁྱེད་རང་གི་གོ་བ་ལ་ཤར་བ་དེ་འདིའི་སྐབས་ཀྱི་ཡོན་ཏན་མ་རེད་ཟེར་དགོས་རེད། ད་བྱས་ཙང་འདི་རེད། ཐེག་ཆེན་སྦྱོར་བའི་ཡོན་ཏན་ཡིན་པའི་ཕྱིར། ད་འདོད་ན་ཟེར་དུས་ཨ་ནི་ཐེག་ཆེན་སྦྱོར་བ་ལ་ལྡན་པར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན་ཆོས་ཅན་རང་ཅག་ཨ་ནི་ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་དེ་ཆོས་ཅན། ཐེག་ཆེན་གྱི་སྦྱོར་བ་ལ་མི་ལྡན་པར་ཐལ། ཐེག་ཆེན་གྱི་སྦྱོར་བ་ཡིན་ན་དེ་ནི་ཟག་མེད་ཀྱི་ཆོས་དེ་ཐམས་ཅད་མ་རྫོགས་པ་ཞིག་ཡིན་དགོས་པའི་ཕྱིར་ཏེ། ད་ལྟ་སངས་མ་རྒྱས་པའི་སྐབས་ཡིན་པའི་ཕྱིར་ཟེར་བ་རེད། དེ་འདྲའི་བྱས་ནས་རང་ལུགས་ཀྱི་ཐེག་ཆེན་སྦྱོར་བའི་སྦྱོར་བ་སྒོམ་སྟོབས་ཀྱིས་ཐེག་ཆེན་སྦྱོར་བའི་གནས་སྐབས་སུ་ཐོབ་པའི་དགེ་ལེགས་ཟེར་འདིའི་དོན་རྟགས་གསལ་བཏང་བ་རེད། གཅིག་བཏང་བ་རེད། དེ་ནས་ད་རྟགས་གསལ་གཉིས་པ་དེ། ཡང་ཤེར་ཕྱིན་ངེས་པར་ཐོབ་པ་ཟེར་མཁན་ཅིག་ཏན་ཏན་དགོས་ར། འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་ཟེར་ད་ཡོད་མ་རེད། ད་འབྲས་བུ་ཤེར་ཕྱིན་ཟེར་ན་འབྲས་བུ་སངས་རྒྱས་གོ་འཕང་ལ་སྦྱར་རྒྱུའི་འབྲས་བུ་དེ་ལ་མ་བྱས་ན་འགྲིག་གི་རེད་དེ། དེ་ཤེར་ཕྱིན་གྱི་དོན་ཚང་བ། ཤེར་ཕྱིན་གྱི་དོན་དག་ཚང་བ་ངེས་པར་ཐོབ་པ་ཟེར་མཁན་ཅིག་ཏན་ཏན་ཁོ་རང་སྦྱོར་བའི་ཡོན་ཏན་ལ་ཡོད་རེད། དཔེར་ན་ཚེ་རབས་འདིའི་ཚེ་འདི་ལ་ཤེར་ཕྱིན་གྱི་དོན་ཚང་བ་གི་ཉམས་ལེན་འདྲ་བོ་བྱེད་ཐུབ་དུས་སྐྱེ་བ་ཕྱི་མ་ལ་ཡང་ཨ་ནི་ཤེར་ཕྱིན་གྱི་དོན་ཚང་བ་གི་ཉམས་ལེན་ཅིག་ངེས་པར་དུ་ཐོབ་ཀྱི་རེད་ཟེར་བ་ཅིག་ཐེག་པ་ཆེན་པོའི་སྦྱོར་བའི་ཡོན་ཏན་ལ་ཡོད་རེད་མ་གཏོགས། ཡང་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེའི་དོན་དག་དེ་ཨ་ནི་འབྲས་བུ། དེ་ནས་འབྲས་བུ་མཐར་ཐུག་གི་འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ཡོད་པའི་ཤེར་ཕྱིན་དེ་ངེས་པར་ཐོབ་པ་དེ་ཨ་ནི་འདིའི་སྐབས་ཀྱི་ཐེག་ཆེན་སྦྱོར་བའི་ཡོན་ཏན་ལ་ཡོད་མ་རེད། ཡང་ཁོའི་གོ་བ་ཅིག་ལོག་སོང་བ་རེད། སྔས་མ་ནང་བཞིན་བྱས་ཙང་འདི་ཐལ་འགྱུར་དེའང་གོ་བ་རྩ་བའི་དེ་འདྲའི་གི་ཅིག་ཡོད་ན་ཡང་གོ་བ་དེ་ལེན་ཕྱོགས་མ་བྱུང་བ་ཡིན་དུས་མ་གྲུབ་པའི་ཐལ་འགྱུར་རེད། སྤྱིར་བཏང་ནས་འདིའི་སྐབས་སུ་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་ཟེར་མཁན་ཅིག་ཡོད་རེད་དེ། མཐར་ཐུག་པའི་འབྲས་བུ་རྫོགས་པའི་སངས་རྒྱས་ཀྱི་དེ་ནི་སྒྱུ་ལུས་པའི་ཤེར་ཕྱིན་ངེས་པར་དུ་ཐོབ་ཟེར་མཁན་དེ་འདིའི་སྦྱོར་བའི་ཡོན་ཏན་ཅིག་དང་མ་རེད། དེས་ན་ཁོས་དེ་བྱས་པ་རེད་བ། གོ་བ་ལོག་སོང་ནས། ཨ་ནི་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ་ཆོས་ཅན་ཟེར། འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་ཟེར་ན། འབྲས་བུ་ཤེར་ཕྱིན་གྱི་དོན་ཚང་བ་ཅིག་ངེས་པར་དུ་ཐོབ་པ་དེ། དེ་ནི་ངེས་པར་དུ་ཐོབ་པ་དེ་ཆོས་ཅན་ཟེར་དགོས་རེད། འོ་ན་ཁྱོད་ཐེག་ཆེན་གྱི་སྦྱོར་བ་ལ་ལྡན་པར་ཐལ། ཆོས་ཅན་དེ་ཐེག་པ་ཆེན་པོའི་སྦྱོར་བའི་ཡོན་ཏན་ཡིན་པའི་ཕྱིར་ཟེར་དགོས་རེད། འདིའི་སྐབས་སུ་ཡང་ང་རང་ཚོ་གི་ཐལ་འགྱུར་མ་གྲུབ་པ་རེད་བ། རྩ་བའི་འབྲས་བུ་ཤེར་ཕྱིན་གྱི་དོན་ཚང་བ་ངེས་པར་ཐོབ་པ་ཅིག་ཡོད་རེད་དེ། འབྲས་བུ་མཐར་ཐུག་རྫོགས་པའི་སངས་རྒྱས་སྒྱུ་ལུས་པའི་ཤེར་ཕྱིན་ངེས་པར་ཐོབ་པ་དེ། དེ་ནི་ཐེག་ཆེན་སྦྱོར་བའི་ཡོན་ཏན་ལ་ཡོད་མ་རེད། བྱས་ཙང་དངོས་གནས་བྱས་ན་རྟགས་མ་གྲུབ་རེད་དེ། ད་ཁོས་ཟེར་དུས་དེ་ཐེག་ཆེན་སྦྱོར་བའི་ཡོན་ཏན་ཡིན་པའི་ཕྱིར་ཟེར་དགོས། ད་འདི་ལ་རྟགས་དང་ཁྱབ་པ་ཚང་མ་འགྲོ་ཚར་བ་ཡིན་དུས། རྟགས་ཁྱབ་ཚང་མ་མཚན་ཉིད་སྟེང་དུ་ཁས་ལེན་ཚར་བ་ཡིན་དུས་མ་གྲུབ་མ་ཁྱབ་ལབ་ས་ཡོད་མ་རེད་ཟེར་དགོས། བྱས་ཙང་འདོད་ལན་མ་སྤྲད་མ་སྤྲད་རང་རེད། འདོད་ལན་སྤྲད་ན་འདོད་ལན་སྤྲད་མི་ནུས་ཏེ་ཟེར། འདོད་ལན་སྤྲད་རུང་གི་མ་རེད། ག་རེ་ཟེར་ན། ཐེག་ཆེན་གྱི་སྦྱོར་བ་ཡིན་ན་ད་ལྟ་ལམ་དུས་ཀྱི་གནས་སྐབས་རེད། ལམ་དུས་ཀྱི་གནས་སྐབས་ཡིན་དུས་འབྲས་བུ་མཐར་ཐུག་པ་རྫོགས་པའི་སངས་རྒྱས་ཀྱི་རྒྱུད་ཀྱི་ཤེར་ཕྱིན་དང་མི་ལྡན་པ་ཞིག་དགོས་པའི་ཁྱབ་པ་རེད་ཟེར་དགོས་རེད། འོ་དེ་འདྲའི་གི་ཐལ་འགྱུར་གཉིས་བཏང་བ་རེད། ཐལ་འགྱུར་གཉིས་བཏང་བ་རེད་བ། རང་ལུགས་ཀྱི་ཐེག་ཆེན་སྦྱོར་བའི་ཡོན་ཏན་གྱི་མཚན་ཉིད་སྟེང་དུ་གཉིས་ཀ་མ་གྲུབ་པའི་ཐལ་འགྱུར་རེད་འདོད་རེད། ག་རེ་ཟེར་དུས་གང་ལ། དེ་ནས། ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་ཟེར་མཁན་དེ་ཐེག་ཆེན་སྦྱོར་བའི་ཡོན་ཏན་ཅིག་ཡོད་དོ་ཡོད་རེད་དེ་གོ་བ་ལེན་ཕྱོགས་ནོར། འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་ཟེར་ཐེག་ཆེན་སྦྱོར་བའི་ཡོན་ཏན་ལ་ཡོད་དོ་ཡོད་རེད་དེ། ཡིན་ནའི་དེའི་གོ་བ་ལེན་ཕྱོགས་ལ་ནོར་སོང་བ་རེད། བྱས་ཙང་གཉིས་ཀ་མ་གྲུབ་པའི་ཐལ་འགྱུར་ཡིན་ཟེར་དགོས་རེད། ང་རང་ལ་དེ་ན་ནས་ཐལ་འགྱུར་དང་པོ་དེ་ལན་སྤྲད་པ་རེད། ཐལ་འགྱུར་དང་པོ་དེ་ནི་ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་ཆོས་ཅན། ཐེག་ཆེན་སྦྱོར་བ་ལ་ལྡན་པར་ཐལ། ཁྱོད་དེའི་ཡོན་ཏན་ཡིན་པའི་ཕྱིར། འདོད་ན། དེ་ལ་མི་ལྡན་པར་ཐལ། ཐེག་ཆེན་གྱི་སྦྱོར་བ་ནི་དེ་མ་རྫོགས་པ་ཞིག་དགོས་པའི་ཕྱིར་ཟེར་བ་དེ་ལ་ཟེར་བ་རེད། ད་འདི་ལ་ང་རང་ཚོ་གི་ཐལ་འགྱུར་དེ་འགྲིག་མི་འདུག་ཟེར་བ་རེད། སྤྱིར་བཏང་ནས་ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པའི་ཡོན་ཏན་ཟེར་མཁན་ཅིག་ཐེག་པ་ཆེན་པོའི་སྦྱོར་བའི་གནས་སྐབས་སུ་ཐོབ་པའི་ཡོན་ཏན་ལ་ཡོད་ད་ཡོད་རེད་དེ། ཐེག་པ་ཆེན་པོའི་སྦྱོར་བ་ལ་ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ། ཨ་ནི་སངས་རྒྱས་ཀྱི་ཡོན་ཏན་ལྟ་བུ་དེ་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་ཁྱབ་པ་ཡོད་པ་ཡིན་ན་ཨ་ནི་ཁྱོད་རང་ལ་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། སྤྱིར་བཏང་ནས་ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པར་གྱུར་པའི་ཡོན་ཏན་གཅིག་ཐེག་ཆེན་གྱི་སྦྱོར་བ་ལ་ཡོད་རེད་དེ། ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་འབྲས་དུས་ཀྱི་སངས་རྒྱས་རྒྱུད་ལ་ཡོད་པའི་ཡོན་ཏན་དེ་ཡོད་ཟེར་གྱི་དོན་དག་མ་རེད་ཟེར་བ་རེད། ཁོས་འདི་ལ་བརྩིས་སོང་བ་རེད། ད་བྱས་ཙང་དེ་རེད། འདི་ཟེར་གྱི་མ་རེད། འདི་ཡིན་ན་ཧ་ཅང་ཐལ་གྱི་རེད་ཟེར་ཁྱོད་རང་ལ། འོ་ན་བག་ཉལ་ཀུན་འཇོམས། དེ་བག་ཉལ་ཀུན་འཇོམས་ཟེར་ནི་བག་ཉལ་ས་བག་ཆགས་རེད། བག་ཆགས་ཚང་མ་བཅོམ་ཐུབ་པའི་ཡོན་ཏན་ཟེར་མཁན་གཅིག་ཏན་ཏན་དེ་ནི་སྦྱོར་ལམ་པ་ལ་ཡོད་པའི་ཕྱིར་མི་ལྡོག་པའི་རྟགས་ལ་ཡོད་རེད། ཡིན་ན་ཡང་འདི་གི་དེ་ནི་བག་ཆགས་ཡོད་ཚད་ཤེས་བྱ་ལ་སྲིད་པའི་བག་ཆགས་ཡོད་ཚད་ཐམས་ཅད་བཅོམ་ཚར་བའི་སངས་རྒྱས་འཕགས་པའི་ཐུགས་ཀྱི་ཡོན་ཏན་ཟེར་བ་འདི་གི་དོན་དག་བཤད་ཀྱི་ཡོད་མ་རེད། ད་ཁྱེད་རང་ལྟ་ན་འདི་བཤད་འགྲོ་གི་ས་རེད་ཟེར་བ་རེད། ག་རེ་ཟེར་ན་ཁོས་གོ་བ་ལོག་སྟངས་ཅིག་སྤྱིར་བཏང་ན་བག་ཉལ་ཀུན་འཇོམས་ཟེར་ན། བག་ཆགས་ཚང་མ་བཅོམ་ཐུབ་པའི་ཡོན་ཏན་དེ། ཡོན་ཏན་གཅིག་ཐེག་ཆེན་སྦྱོར་ལམ་པ་ལ་ཐོབ་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་ཐེག་ཆེན་སྦྱོར་ལམ་པ་དེས་གནས་སྐབས་རྫོགས་པའི་སངས་རྒྱས་ལས་ཕྱིར་མི་ལྡོག་པའི་རྟགས་ཐོབ་པ་རེད་ཟེར་གྱི་ཡོད་རེད། ཡིན་ན་འདི་བག་ཉལ་ཀུན་འཇོམས་ཟེར་མཁན་དེ་བག་ བག་ཆགས་ཕྲ་ཞིང་ཕྲ་བ་ཚང་མ་བཅོམ་ཚར་བའི་སྤངས་པ་རྫོགས་པའི་སངས་རྒྱས་རྒྱུད་ལ་ཡོད་པ་དེ་འདི་གི་བག་ཉལ་ཀུན་བཅོམ་ཟེར་བའི་དོན་དག་བཤད་ཀྱི་ཡོད་མ་རེད། ཡིན་ན་ཁྱེད་རང་ལྟར་ན་གཅིག་པ་གཅིག་ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་དེ་འདྲ་འགྲེལ་བ་ཡིན་དུས་འདི་ལ་ཡང་འགྲེལ་པ་དེ་འདྲ་རྒྱག་དགོས་ས་རེད་ཟེར། དེ་རྒྱབ་པ་ཡིན་དུས་དེ་འདྲ་ཁྱབ་ན་འོ་ན་བག་ཉལ་ཀུན་བཅོམ་པ་དེ་ད་ཐེག་པ་ཆེན་པོའི་སྦྱོར་ལམ་དབང་པོ་རྣོན་པོ་ལ་ལྡན་པར་ཐལ་ཟེར་བ་རེད། བག་ཉལ་ཀུན་བཅོམ་པ་དེ་ཐེག་ཆེན་སྦྱོར་ལམ་པ་དེ་གནས་སྐབས་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པར་སྒྲུབ་པའི་ཕྱིར་མི་ལྡོག་པའི་རྟགས་ཡིན་པའི་ཕྱིར། ཁྱབ་པ་ཚང་མ་ཁྱེད་རང་གིས་ཁས་བླངས་ཟེར་བ་རེད། བྱས་ཙང་འདིའི་སྐབས་དེ་ཟེར་དེ་ལ་དེ་གཉིས་དགོས་ས་རེད། དེ་དེ་ཟེར་ནས་དངོས་གནས་བྱས་ན་འགྲེལ་བ་རྒྱབ་དུས་དེ་དེ་གནས་སྐབས་དེ་སྒྲ་དང་པོ་དེ་བག་ཉལ་ཀུན་བཅོམ་དེ་རེད། དེ་སྒྲ་གཉིས་པ་དེ་སྦྱོར་ལམ་དབང་རྣོན་དེ་རེད། བྱས་ཙང་གཅིག་གིས་གོ་ཆོད་ཀྱི་མི་འདུག་ཨ་ནི་འགྲེལ་བ་རྒྱབ་དུས་གཉིས་དགོས་ས་རེད། བག་ཉལ་ཀུན་བཅོམ་དེ། དེ་ནས་ཐེག་ཆེན་སྦྱོར་ལམ་པ་དབང་རྣོན་དེ་གནས་སྐབས་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པར་སྒྲུབ་པའི་རྟགས་ཡིན་པའི་ཕྱིར་ཁྱབ་པ་ཁས་ཟེར། ད་ཁྱབ་པ་ཁས་མ་ལེན་རང་ལེན་རེད། ག་རེ་ཟེར་དུས། ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་ཟེར་མཁན་དེ་འབྲས་དུས་ཀྱི་ལ་ཡོད་པའི་ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པའི་ཡོན་ཏན་ལ་སྦྱར་སོང་བ་རེད། འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་ཟེར་མཁན་དེ་དེ་ནས། འབྲས་དུས་ཀྱི་ཤེར་ཕྱིན་ངེས་པར་ཐོབ་པ་ལ་སྦྱར་སོང་བ་རེད། དེ་སྦྱར་ཆོག་ན་བག་ཉལ་ཀུན་བཅོམ་ཟེར་གི་དེ་འབྲས་དུས་ཀྱི་བག་ཉལ་ཀུན་བཅོམ་ལ་སྦྱར་དགོས་རེད། སྦྱར་དགོས་རེད་བ། དེ་སྦྱར་དགོས་པའི་ཁྱབ་པ་ཁྱེད་རང་ཁས་བླངས་ཟེར་བ་རེད། ད་བག་ཉལ་ཀུན། ད་ཟག་མེད་ཀྱི་ཆོས་ཐམས་ཅད་རྫོགས་པ་ཟེར་གི་དེ་འབྲས་དུས་ཀྱི་ཟག་མེད་ཆོས་ཐམས་ཅད་རྫོགས་པ་ལ་སྦྱར་ཆོག་གི་ཡོད་ན། བག་ཉལ་ཀུན་བཅོམ་ཟེར་དེ་འབྲས་དུས་ལ་སྦྱར་ཆོག་གི་ཡོད་རེད། སྦྱར་ཆོག་པའི་ཁྱབ་པ་གཉིས་ཀ་ཁས་བླངས། ཁྱབ་པ་གཉིས་ཀ་ཁྱེད་རང་ཁས་བླངས་པ་རེད། ཁྱབ་པ་ཁས། ད་ཁྱབ་པ་ཁས་བླངས་ཚར་དུས་མ་གྲུབ་དང་དེ་ནས་མ་ཁྱབ་ལབ་ས་མེད་པ་རེད། ད་འདོད་ལན་མ་སྤྲད་ན་འདོད་ན་ཟེར། ད་དེ་ནས་བག་ཉལ་ཀུན་བཅོམ་དེ་ཐེག་ཆེན་སྦྱོར་ལམ་དབང་རྣོན་ལ་ལྡན་པར་ཐལ་ཟེར་ལ་འདོད་དོ་ཟེར་བ་ཡིན་ན། ཨ་ནི་འདོད་ལན་སྤྲད་རུང་གི་མ་རེད་ཟེར། དེ་ལ་དེ་མི་ལྡན་པར་ཐལ་ཟེར་ན། དེ་ལ་ཟེར་ན་ཐེག་ཆེན་སྦྱོར་ལམ་དབང་རྣོན་དེ་ལ། འབྲས་དུས་ཀྱི་བག་ཉལ་ཀུན་བཅོམ་དེ་མི་ལྡན་པར་ཐལ། ཐེག་ཆེན་སྦྱོར་ལམ་དབང་རྣོན་དེ་ཡིན་ན། འབྲས་དུས་ཀྱི་བག་ཉལ་ཀུན་བཅོམ་དེ་མ་ཐོབ་པའི་ཁྱབ་པ་ཡིན་པའི་ཕྱིར་ཏེ། ཁོ་ད་ལྟ་སངས་རྒྱས་རྒྱུའི་གང་ཟག་ཡིན་པའི་ཕྱིར་ཏེ། སྦྱོར་ལམ་གནས་པའི་གང་ཟག་ཡིན་པའི་ཕྱིར་ཟེར། དེ་འདྲའི་འགྲོ་གི་རེད་ཟེར་བ་རེད། ད་ཡང་ཕྱི་མ་དེ་རེད། ཕྱི་མ་ཁོས་དེ་རེད་བ། ཕྱི་མ། འབྲས་བུ་ཤེར་ཕྱིན་ངེས་པ། ངེས་པར་ཐོབ་པ་ཟེར་ཏེ། འབྲས་དུས་རྫོགས་པའི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཤེར་ཕྱིན་ངེས་པར་ཐོབ་པ་ལ་སྦྱར་སོང་བ་རེད། ཕྱི་མ་ལ་ཐལ་འགྱུར་ཕྱི་མ་འདི་རེད་བ། ཁོ་གི་དེ་ནས་འདི་རེད། ག་སོ་རེད། འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་ཆོས་ཅན། ཐེག་ཆེན་གྱི་སྦྱོར་བ་ལ་ལྡན་པར་ཐལ། ཐེག་ཆེན་གྱི་སྦྱོར་བ་དེའི་ཡོན་ཏན་ཡིན་པའི་ཕྱིར། འདོད་མི་ནུས་ཏེ། ཐེག་ཆེན་གྱི་སྦྱོར་བ་ཡིན་ན་འབྲས་བུ་ཤེར་ཕྱིན་མི་ལྡན་པ་ཞིག་དགོས་པའི་ཕྱིར་ཟེར་བ་དེ་ལ་ཟེར་བ་རེད། དེ་ཁྱེད་རང་གིས་གོ་ལོག་བརྩིས་སོང་བ་རེད་ཟེར་བ་རེད། ཁྱེད་རང་གིས་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་སོགས་ཡོད་པའི་རྒྱུ་མཚན་གྱིས། འབྲས་བུ་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་བརྒྱུད་པའི་དེ་ནས་འབྲས་བུ་ངེས་པར་ཐོབ་པའི་ཤེར་ཕྱིན་ལ་སྦྱར་གྱི་འདུག་ཟེར། དེ་སྦྱར་ན་ཨ་ནི་གཅིག་པ་གཅིག་རྐྱང་རེད། དེ་ནས་སྦྱར་བ་ཡིན་ན་ཟེར་བ་རེད། དེ་ནས་སྦྱར་བ་ཡིན་ན་ཟེར་བ། དེ་ནས་དེ་རེད་བ། སྦྱར་བ་ཡིན་ན་དེ་ནས་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ། འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ་སྦྱོར་ལམ་གྱི་ཡོན་ཏན་ཆགས་ཀྱི་མ་རེད་ཟེར་བ་རེད། ད་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ། འབྲས་བུ་མཐར་ཐུག་རྫོགས་པའི་སངས་རྒྱས་རྒྱུད་ཀྱི་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་ལ་སྦྱར་གྱི་ཡོད་པ་ཡིན་ན། ཨ་ནི་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ་སྦྱོར་ལམ་གྱི་ཡོན་ཏན། སྦྱོར་བའི་ཡོན་ཏན་ལ། སྦྱོར་བའི་ཡོན་ཏན་ལ་དེ་ནི་མེད་པ་ཆགས་འགྲོ་གི་རེད་ཟེར། མེད་པ་ཆགས་ན་དེ་ནི་འགྲེལ་པ་དོན་གསལ་གྱི་དང་དེ་ནི་མངོན་རྟོགས་རྒྱན་རྩ་བའི་ནང་ལ་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ་ཐེག་ཆེན་སྦྱོར་བ་ལ་ཡོད་ཟེར་བ་དང་འགལ་འགྲོ་གི་རེད་ཟེར་བ་རེད། ད་འདི་བཏང་ཡ་རེད། དེ་འདྲ་ཡིན་ན་ཨ་ནི་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ། ད་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་ཟེར་ཏེ་འབྲས་དུས་རྫོགས་པའི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་ལ་སྦྱར་གྱི་ཡོད་པ་ཡིན་ན། དེ་འདྲའི་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ་ཆོས་ཅན་ཟེར་བ་རེད། དེ་ལ་ལྡན་པ། ད་དེ་ཡིན་ན་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ། ཧོ་ད་འདི་ག་འདི་རེད། ག་སོ་རེད། དེ་རེད། ཁོས་རྟགས་གསལ་བཏང་ད་འདི་རེད་ཤག་ཕྱི་མ་ལ་ཟེར་ད་འདི་རེད། ཕྱི་མ་ལ་ཟེར་དུས་ག་ན་འདི་རེད་བ། འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་ཆོས་ཅན། ཐེག་ཆེན་གྱི་སྦྱོར་བ་ལ་ལྡན་པར་ཐལ། ཐེག་ཆེན་གྱི་སྦྱོར་བ་དེ་ཡོན་ཏན་ཡིན་པའི་ཕྱིར། འདོད་ན་འདོད་མི་ནུས་ཏེ། ཐེག་ཆེན་སྦྱོར་བ་ཡིན་ན་འབྲས་བུ་ཤེར་ཕྱིན་དང་མི་ལྡན་དགོས་པའི་ཕྱིར་ཞེས་པའི་སྐབས་སུ། ཨ་ནི། ཁོས་ཀྱི་རྙོག་དྲ་ག་རེ་བསླངས་པ་རེད་ཟེར་ན། ཁོས་ཁས་ལེན་ག་རེ་ཡོད་རེད་ཟེར་ན། འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ། དངོས་གནས་བྱས་ན་དེ་ནི་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ་ཐེག་པ་ཆེན་པོའི་སྦྱོར་བའི་ཡོན་ཏན་རེད་དེ་བ་རེད། ཡིན་ན་ཡང་། དེ་ནི། འབྲས་བུ་ཤེར་ཕྱིན། འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་ཞེས་པའི་གོ་བ་འདྲ་པོ་དེ་འབྲས་དུས་རྫོགས་པའི་སངས་རྒྱས་རྒྱུད་ཀྱི་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་ལ་སྦྱར་སོང་བ་རེད། དེ་སྦྱར་སོང་བ་རེད་བ། སྦྱར་སོང་བ་རེད། སྦྱར་ན་དེ་ནས་ཁོ་སངས་རྒྱས་གང་ཟག་འདྲ་པོ་ཆགས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་དེ་འདྲའི་ཁྱབ་པ་ཡོད་མ་རེད་ཟེར། འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་ཟེར་མཁན་དེ། འབྲས་དུས་རྫོགས་པའི་སངས་རྒྱས་ཐུགས་རྒྱུད་ཀྱི་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་ལ་སྦྱར་དགོས་པའི་ཁྱབ་པ་ཡོད་མ་རེད་ཟེར། ཁྱབ་ན་ཨ་ནི་སྐྱོན་འདི་ཡོད་རེད་ཟེར་བ་རེད། འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ་ཆོས་ཅན། ཨ་ནི་ཐེག་ཆེན་གྱི་དེ་ནི་དེ་ཟེར། དེ་ལ་ལྡན་པར་ཐལ། དེ་ལ་ལྡན་པར་ཐལ་ཟེར་དུས་དེ་རེད་བ། དེ་ནས་དེ་རེད་བ་ག་སོ་རེད། དེ་ནས་ཐེག་ཆེན་གྱི་སྦྱོར་བ་དེ་ལ་ལྡན་པར་ཐལ། དེ་ཟེར་དུས། དེ་ནས་ཐེག་ཆེན་གྱི་སྦྱོར་བ་དེས་འབྲས་བུ་ཤེར་ཕྱིན་དེ་ངེས་པར་དུ་ཐོབ་དགོས་པའི་ཕྱིར་ཟེར་བ་རེད་ད། དེ་ནས་གང་ལྟར་དེ་རེད། འདི་རྟགས་གསལ་བཏང་དགོས་རྒྱུ་མཚན་འདྲ་པོ་དེ། ཁོས་ཀྱི་གོ་བ་གི་འབྲས་བུ་ཤེར་ཕྱིན་ཟེར་མཁན་དེ། འབྲས་དུས་རྫོགས་པའི་སངས་རྒྱས་ཐུགས་རྒྱུད་འབྲས་བུ་ཤེར་ཕྱིན་ལ་སྦྱར་སོང་བ་རེད། ད། ཐེག་ཆེན་སྦྱོར་བའི་ཡོན་ཏན་ལ་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་ཟེར་ཡོད་རེད། དེ་འབྲས་བུ་ཤེར་ཕྱིན་དེ་དེ་ནས་ཐེག་ཆེན་སྦྱོར་བ་ལ་ཡོད་ཁས་ལེན་པ། ལམ་དུས་སུ་ཡོད་ཁས་ལེན་པ་རེད། ད་ཁས་ལེན་ན་དེ་ནི་སྐྱོན་ཆེན་པོ་ཆེ་འགྲོ་འདུག་ཟེར་བ་རེད། ད་དེ་རེད། བྱས་ཙང་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པ་དེ་ཐེག་ཆེན་གྱི་སྦྱོར་བ་དེ་ལ་ལྡན་པར་ཐལ། དེ་ནི། ཐེག་ཆེན་གྱི་སྦྱོར་བ་དེས་འབྲས་བུ་ཤེར་ཕྱིན་དེ་ནམ་ཞིག་ངེས་པར་དུ། ཐེག་ཆེན་གྱི་སྦྱོར་བ་དེས་འབྲས་བུ་ཤེར་ཕྱིན་དེ་ངེས་པར་དུ་ཐོབ་པའི་ཕྱིར་ཟེར་བ་རེད། འདོད་ན། ཨ་ནི་འདོད་ལབ་པ་ཡིན་ན་དེ་ནི་ཐེག་ཆེན་གྱི་སྦྱོར་བ་རྒྱུད་ལྡན་གྱི་གང་ཟག་ཆོས་ཅན། འབྲས་བུ་རྫོགས་པའི་སངས་རྒྱས་ཀྱི་ས་ལ་གནས་སོང་བར་ཐལ། འབྲས་དུས་རྫོགས་པའི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་འབྲས་བུ་ཤེར་ཕྱིན་ངེས་པར་ཐོབ་པའི་གང་ཟག་ཡིན་པར་ཁས་བླངས་པའི་ཕྱིར། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། འོ་དེ་རེད་ད། ཁོས་ཀྱི་རང་ལུགས་ཀྱི་སྟེང་དུ། ད་དེ་ནས་མཚན་ཉིད་སྐབས་ལ་རེད། གང་གིས་ཚུལ་འདི་མཚན་ཉིད་དུ་ཤེས་བྱ། གང་གིས་ཚུལ་འདི་མཚན་ཉིད་དུ་ཤེས་བྱ་དེའང་རྣམ་པ་གསུམ། ཤེས་པ་ཁྱད་པར་བྱེད་པ་སྟེ། ངོ་བོ་ཉིད་གང་མཚོན་བྱ་ཡང་། ཞེས་པའི་སྐབས་སུ་ཟེར་བ་རེད། ཐེག་ཆེན་སྦྱོར་བའི་མཚན་ཉིད་ཀྱི་མཚན་ཉིད་ལ་མཐའ་དཔྱད་པ། རེད། ད་འདི་ཐེག་ཆེན་སྦྱོར་བའི་མཚན་ཉིད། ཐེག་ཆེན་སྦྱོར་བའི་མཚན་ཉིད་ཀྱི་མཚན་ཉིད་ལ་མཐའ་དཔྱད་པ་རེད། ཐེག་ཆེན་གྱི་སྦྱོར་བའི་མཚན་ཉིད་དེ་ཚར་ཚར་བ་རེད་བ། ཐེག་ཆེན་སྦྱོར་བའི་མཚན་ཉིད་དེ་ཐབས་ཤེས། དེ་ནས་ཁྱད་པར་ཅན་གྱིས་ཟིན་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཟེར་གྱི་དེ་ཕྱིན་ཚར་བ་རེད། ད་འདི་ཐེག་ཆེན་སྦྱོར་བའི་མཚན་ཉིད་ཀྱི་མཚན་ཉིད་ལ་མཐའ་དཔྱད་དགོས་རེད། བྱས་ཙང་ཐེག་ཆེན་སྦྱོར་བའི་མཚན་ཉིད་ཀྱི་མཚན་ཉིད་ལ་མཐའ་དཔྱད་པ་ལ། སྤྱིར་མཚན་མཚོན་མཚན་ཉིད། སྤྱིར་མཚན་ཉིད་དང་མཚོན་བྱ། མཚན་མཚོན་ཟེར་ཏེ་མཚན་ཉིད་དང་མཚོན་བྱ་རེད། སྤྱིར་མཚན་ཉིད་དང་མཚོན་བྱ་འགལ་མི་འགལ་ལ་མཐའ་དཔྱད་པ། གང་གིས་ཚུལ་འདི་མཚན་ཉིད་དུ། ཤེས་བྱ་དེའང་རྣམ་པ་གསུམ། ཤེས་པ་ཁྱད་པར་བྱེད་པ་སྟེ། ཞེས་པའི་སྐབས་འདིར་བསྟན་གྱི། དེ་ནི་མཚོན་ཡུལ་གང་དང་གང་ཡིན་པ་ལ་མཐའ་དཔྱད་པ། དེ་ནི་མཚན་ཉིད་སོ་སོའི་ངོ་བོ་ལ་མཐའ་དཔྱད་པ་ཟེར་ན་ད། ཤེས་མཚན་ཟེར་བ་ལྟ་བུ། དེ་ནས་ད་ག་ནང་བཞིན་ཁྱད་མཚན་ཟེར་བ་ལྟ་བུ། ད་ག་ནང་བཞིན་བྱེད་མཚན་ཟེར་བ་ལྟ་བུ། ད་ག་ནང་བཞིན་ངོ་བོ་ཉིད་མཚན་ཟེར་བ་ལྟ་བུའི། དེ་ནས་མཚན་ཉིད་དེའང་རྣམ་པ་བཞི་གསུངས་པ་ཡིན་དུས་མཚན་ཉིད་བཞི་པོ་སོ་སོའི་ངོ་བོ་ལ་མཐའ་དཔྱད་པ། ཨ་ནི་གཞུང་སོ་སོའི་དོན་ལ་མཐའ་དཔྱད་པ། དཔེར་ན་ཤེས་མཚན་བསྟན་པའི་གཞུང་། ཁྱད་མཚན་བསྟན་པའི་གཞུང་། བྱེད་མཚན་བསྟན་པའི་གཞུང་། ངོ་བོ་ཉིད་མཚན་བསྟན་པའི་གཞུང་སོ་སོའི་དོན་ལ་མཐའ་དཔྱད་པ་དང་རྩ་བའི་ས་བཅད་བཞི་ཡོད་པ་ལས། དང་པོ་དེ་ནས་སྤྱིར་མཚན་མཚོན་འགལ་མི་འགལ་མཐའ་དཔྱད་པ་ལ་རྩ་བའི་ས་བཅད་གསུམ། གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ལ་མཁས་པ་ཁ་ཅིག་ཟེར་བ་རེད། དེ་ཉིད་འགལ་ཏེ་ཟེར། ད་འདི་མི་དེ་གི་འདི་མཁས་པ་དེ་གི་སྤྱིར་མཚན་ཉིད་དང་མཚོན་བྱ་རྦད་འགལ་བ་ཡིན་པར་ཁས་ལེན་གྱི་ཡོད་རེད། གཞི་མཐུན་མི་སྲིད་པ་ལ། འདི་མཁས་པ་དེ་སྤྱིར་མཚན་ཉིད་དང་མཚོན་བྱ་གཉིས་འགལ་བ་ཡིན་ཏེ་ཟེར་བ་རེད། རྒྱུ་མཚན། མཚན་ཉིད་ཡིན་ན་མཚོན་པར་བྱེད་པ་ཙམ། མཚན་ཉིད་ཡིན་ན་མཚོན་བྱེད་ཡིན་དགོས་རེད། མཚོན་པར་བྱེད་པ་ཙམ་མཚོན་མཁན། མཚན་ཉིད་ཡིན་ན་མཚོན་པར་བྱེད་པ་དེ་མཚོན་མཁན་ཡིན་པས་ཁྱབ། མཚན་ཉིད་ཡིན་ན་མཚོན་བྱེད་ཡིན་པས་ཁྱབ་ཟེར་བ་རེད། ཨ་ནི་མཚོན་བྱ་ཡིན་ན་མཚོན་པར་བྱ་བ། མཚོན་སའི་ཡུལ། མཚོན་ས། དེ་ནས་མཚོན་ས། མཚོན་པར་བྱ་བ། མཚོན་བྱ། མཚོན་བྱ་ཡིན་ན་མཚོན་པར་བྱ་བ་ཟེར་ན་མཚོན་ས་ཟེར་བ་རེད། མཚོན་ཡུལ། ཨ་ནི་མཚོན་བྱ་ཡིན་ན་མཚོན་པར་བྱ་བ། མཚོན་ས། མཚོན་ཡུལ་ཡིན་དགོས་པའི་ཕྱིར་ཟེར་བ་རེད། ད་མཚན་ཉིད་ཡིན་ན་མཚོན་བྱེད་ཡིན་པས་ཁྱབ་པ་ཡང་གཞུང་གིས་གྲུབ་པ་རེད། ཨ་ནི་མཚོན་བྱ་ཡིན་ན་མཚོན་པར་བྱ་བ་ཡིན་པས་ཁྱབ་པ་ཡང་གཞུང་གིས་གྲུབ་པ་རེད་ཟེར་བ་རེད། དེས་ན་ནི་དེར་ཐལ་ཟེར། ཁྱབ་པ་དང་པོ། མཚན་ཉིད་ཡིན་ན་མཚོན་བྱེད་ཡིན་པས་ཁྱབ་པ་དེར་ཐལ་ཟེར། མངོན་རྟོགས་རྒྱན་གྱི་གཞུང་གི་ནང་དུ་གང་གིས་མཚོན་དེ་མཚན་ཉིད་དུ་ཤེས་བྱ་ཞེས་པའི་སྐབས་སུ་མཚན་ཉིད་ཡིན་ན་ཁོ་མཚོན་བྱེད་ཡིན་པའི་མཚན་ཉིད་ཡིན་ན་མཚོན་བྱེད་ཡིན་པས་ཁྱབ་པ་གསུངས་པའི་ཕྱིར་ཟེར་གོ་རེད། བྱས་ད་འདིའི་སྐབས་སུ་ག་རེ་བྱས་སོང་རེད་ཟེར་དུས་ངོ་བོ་ཉིད་མཚན་དེ་མཚན་ཉིད་ལ་ཁས་མ་བླངས་པ་དེ་གིས་སྐྱོན་བྱས་སོང་རེད། ད་འདིའི་སྐབས་སུ་མཚན་ཉིད་ཡིན་ན་མཚོན་བྱེད་ཡིན་པས་ཁྱབ་ཟེར་ཁས་བླངས་འདྲ་དུས། དེ་ནས་ངོ་བོ་ཉིད་མཚན་དེ་མཚན་ཉིད་རྩ་ནས་མ་ཡིན་པའི་ཁྱབ་པ་ཅིག་ཁས་བླངས་སོང་རེད། ད་དེ་གི་ནོར་རྒྱུ་འདི་ག་ལ་འདི་ནོར་སོང་རེད། འདིའི་སྐབས་སུ་ནོར་ཡ་རྩ་བ་འདྲ་བོ་དེ། དངོས་གནས་བྱས་ན་ངོ་བོ་ཉིད་མཚན་དེ་མཚན་ཉིད་རེད། ཁོས་གི་ཟེར་དུས་མཚན་ཉིད་ཡིན་ན་དེ་ནས་མཚོན་བྱེད་ཡིན་པས་ཁྱབ། ཁྱབ་པ་དེ་གང་གིས་མཚོན་དེ་མཚན་ཉིད་དུ་ཤེས་བྱ་ཞེས་པ་དེ་གྲུབ་འདུག་ཟེར་གོ་རེད། དེ་གྲུབ་ཀྱི་ཡོད་མ་རེད། བྱས་ཙང་ནོར་ཡ་དེ་ང་རང་ཚོ་ལུགས་སྲོལ་ལ་གང་གིས་མཚོན་དེ་མཚན་ཉིད་དུ་ཞེས་པའི་སྐབས་སུ་མཚན་ཉིད་ཡིན་ན་མཚོན་བྱེད་ཡིན་པའི་ཁྱབ་པ་ཡོད་མ་རེད། དེ་མཚོན་བྱ་ཡིན་ན་ཡང་དེ་ནས་མཚོན་ཡུལ་ཡིན་པའི་ཁྱབ་པ་ཡོད་མ་རེད། དེ་རེད་བ། དེ་རེད། ཡིན་ན་ཁོ་གི་དེ་ནས་འདིའི་སྐབས་ལ་ནོར་ཡ་གཅིག་ནོར་སོང་རེད། ངོ་བོ་ཉིད་སྐུ་དེ་དེ་གར་སོང་རེད། ངོ་བོ་ཉིད་མཚན་དེ་མཚན་ཉིད་རྩ་ནས་མ་ཡིན་པའི་དེ་ནས་ཁས་ལེན་བྱས་སོང་རེད། བྱས་ཙང་དེ་ཡིན་དུས་མཚན་ཉིད་ཡིན་ན་མཚོན་བྱེད་ཡིན་པ་དེར་ཐལ། གང་གིས་མཚོན་དེ་གང་གིས་ཟེར་ན་མཚན་ཉིད་གང་གིས་སྦྱོར་བ་དེ་ཨ་ནི་མཚོན་པ་ཡིན་དུས་མཚན་ཉིད་དེ་མཚན་ཉིད་དུ་ཤེས་པར་བྱ་ཟེར་ནས་གསུངས་པ་རེད། བྱས་ཙང་འདིའི་སྐབས་ལ་ངོ་བོ་ཉིད་མཚན་དེ་རྩ་བ་ནས་མཚན་ཉིད་ལ་མ་བཞག་པ་ནོར་ཡ་དང་པོ་ཅིག་ནོར་སོང་བ་རེད། ད་དེ་ནས་གཉིས་པ་ལ། དེ་ནས་ཕྱི་མ་དེར་ཐལ་ཟེར་ན། ཁྱབ་པ་ཕྱི་མ་མཚོན་བྱ་ཡིན་ན་མཚོན་པར་བྱ་བ་ཡིན་པ་དེར་ཐལ། ལས་སུ་གྲུབ་པས་ཟེར་ན། མཚན་ཉིད་ཀྱི་སྒྲ་དེ་དེ་ནས་མཚོན་བྱ་ལ་འཇུག་པའི་སྐབས་སུ་དེ་ནས་སྦྱོར་བ་ཐེག་ཆེན་སྦྱོར་བ་དེ་རྣམས་མཚོན་པར་བྱ་བ་ཡིན་དུས་ཐེག་ཆེན་སྦྱོར་བ་དེ་ཚོ་ཡང་མཚན་ཉིད་ཡིན་ཟེར་ནས་གསུངས་པར་དངོས་གནས་བྱས་ན་ཡིན་ན་ཁོ་གི་དེ་འདྲ་མ་རེད། འགྲེལ་བ་རྒྱབ་སྟངས་འདྲ་བོ་དེ་ཁོ་གི་ཁ་ཁ་ཅིག་འགྲེལ་བ་རྒྱབ་གི་འདུག་འདི་ལ་ཁོ་རང་གི་འདུག་བྱས་ཙང་ཕྱི་མ་དེར་ཐལ་ཟེར་ན་ང་རང་ཚོ་ད་ལྟའི་འགྲེལ་བ་འདུག་རྒྱབ་དགོས་རེད། ཁོས་ལྟར་ན་ཨ་ནི་ཕྱི་མ་དེར་ཐལ་ཟེར་དུས་ད། དེ་ནས་ག་ཟེར་ཕྱི་མ་དེར་ཐལ་ཟེར་ན་ཕྱི་མ་མཚོན་བྱ་ཡིན་ན་མཚོན་པར་བྱ་བ་ཡིན་པ་དེར་ཐལ་ཟེར་བ་རེད། ག་རེ་རེད་ཟེར་ན་ལས་སུ་གྲུབ་པས་ཟེར། འདི་འགྲེལ་བ་དོན་གསལ་ཚིག་རེད། ལས་སུ་གྲུབ་པས་ཟེར་ན་དེ་ནས་ལས་སྒྲུབ་ཀྱི་དབང་དུ་བྱས་པ་ཡིན་ན་ཟེར་བ་རེད། མཚོན་བྱ་དེ་རྣམས་མཚོན་པར་བྱ་བ་ཡིན་པས། ཡིན་དུས་དེ་ནས་ད་ལྟ་དེ་ངོ་བོ་ཉིད་མཚན་དེ་མཚན་ཉིད་རྩ་ནས་མ་ཡིན་པ་གསུངས་བཞག་ཟེར་བ་རེད། ད་ངོ་བོ་ཉིད་མཚན་ཡིན་ན་མཚོན་བྱ་ཡིན་པས་ཁྱབ་ཟེར་ནས་ཁས་བླངས་སོང་འདིའི་སྐབས་སུ། འོ་དེའི་སྐབས་སུ་ནོར་ཡ་འདི་ནོར། ངོ་བོ་ཉིད་མཚན་ཡིན་ན་མཚོན་བྱ་ཡིན་པས་ཁྱབ་ཟེར་ནས་ཁོས་འདིའི་སྐབས་སུ་ཁས་བླངས་སོང་བ་ཡིན་དུས་ནོར་ཡ་འདི་ནོར་རེད། གོང་དེ་ཁྱབ་པ་དང་པོའི་སྐབས་སུ། གང་གིས་མཚོན་དེ་མཚན་ཉིད་དུ་ཞེས་པའི་སྒྲུབ་བྱེད་ལ་བརྟེན་ནས་ངོ་བོ་ཉིད་མཚན་དེ་མཚན་ཉིད་རྩ་ནས་མ་ཡིན་ཟེར་ཁས་བླངས་སོང་བ་རེད། ད་ལྟ་འགྲེལ་བ་དོན་གསལ་ཚིག་ལས་སུ་གྲུབ་པས་དེ་རྣམས་མཚོན་པར་བྱ་བ་ཞེས་པའི་སྐབས་སུ་ལུང་འདི་ལ་བརྟེན་ནས་ངོ་བོ་ཉིད་མཚན་ཡིན་ན་མཚོན་བྱ་ཡིན་པས་ཁྱབ་པ་ཁས་བླངས་སོང་བ་རེད། དེ་ནོར་སོང་བ་རེད། ཞེས་གསུངས་པའི་ཕྱིར་ཟེར་བ་རེད། ད་ཅེས་བ་ལ་ལུང་ཁྱབ་དང་པོ་གཉིས་ལ་སྐྱོན་འདུག་ཟེར་ཏེ་སྐྱོན་འདི་རེད་དེ་རེད། དང་པོ་གཉིས་ལ། ལུང་ཁྱབ་དང་པོའི་སྐབས་སུ་ལུང་ལ་བརྟེན་ནས་ཁྱབ་པ་དང་པོ་སྒྲུབ་པའི་སྐབས་སུ་ཨ་ནི་ངོ་བོ་ཉིད་མཚན་མཚན་ཉིད་མ་ཡིན་ཟེར་བའི་ནོར་སོང་བ་རེད། ཨ་ནི་ལུང་ཁྱབ་གཉིས་པའི་སྐབས་སུ་ཨ་ནི་འགྲེལ་བ་དོན་གསལ་གྱི་ལུང་ལ་བརྟེན་ནས་དེ་ནས་ངོ་བོ་ཉིད་མཚན་མཚོན་བྱ་ངོ་བོ་ཉིད་མཚན་ཡིན་ན་མཚོན་བྱ་ཡིན་པས་ཁྱབ་ཟེར་བ་འདི་གི་དེ་སྐད་ནོར་སོང་བ་རེད། དེ་ནོར་ཡ་གཉིས་བྱུང་བ་རེད་བ། དེ་རེད། བྱས་ཙང་དེ་ཡིན་དུས་ཁོ་རང་གི་བསམ་ན་ལུང་གི་སྒྲུབ་བྱེད་ཀྱི་ལུང་གཉིས་ལ་བརྟེན་ནས་མཚན་ཉིད་དང་མཚོན་བྱ་གཉིས་པོ་དེ་རྦད་འགལ་བ་རེད་ཤག་ཟེར་བ་རེད། ད་ཁོས་འདི་རེད། ད་འགལ་བ་མ་ཡིན་ན་སྐྱོན་འདུག་ཟེར་བ་རེད། འགལ་བ་མ་ཡིན་ན་གཅིག་ཡིན་དགོས་རེད་ཟེར་བ་རེད། འགལ་བ་མ་ཡིན་ན་གཅིག་ཡིན་དགོས་རེད། གཅིག་ཡིན་ན་སྐྱོན་འདུག་ཟེར་བ་རེད། ད་དེ་རེད། ཡང་ཟེར། དེ་ནས་ཡང་ཟེར་ཏེ་མཚན་ཉིད་དང་མཚོན་བྱ་གཉིས་པོ་དེ་འགལ་བ་མ་ཡིན་ན་དེ་ནི་གཅིག་ཡིན་དགོས་རེད། གཅིག་ཡིན་ན། སྔར་མ་ཟད་པའི་སྐྱོན་གཞན་ཡང་ཡོད་རེད་ཟེར་བ་འདི་བཏང་དགོས་རེད། ཨ་ནི་ཐལ་འགྱུར་འདི་དང་ཐལ་འགྱུར་གཉིས་བཏང་པ་རེད། ངོ་བོ་ཉིད་མཚན་དེ་འདིར་བསྟན་གྱི་མཚན་ཉིད་ཡིན་པར་ཐལ། ད་ངོ་བོ་ཉིད་མཚན་དེ་གང་གིས་མཚོན་དེ་མཚན་ཉིད་དུ་ཤེས་བྱ་དེའང་རྣམ་པ་གསུམ་ཞེས་པའི་སྐབས་འདིར་བསྟན་གྱི་མཚན་ཉིད་ཡིན་པར་ཐལ། མཚན་ཉིད་དང་མཚོན་བྱ་དེ་གཉིས་མི་འགལ་བར་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། ད་ང་རང་ཚོ་ལ་ཡིན་ན་གང་གི་ངོ་བོ་ཉིད་མཚན་དེ་གང་གིས་མཚོན་དེ་མཚན་ཉིད་དུ་ཤེས་བྱ་དེའང་རྣམ་པ་གསུམ། ཤེས་པ་ཁྱད་པར་བྱེད་པ་དེ་ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་སུ་ངོ་བོ་ཉིད་མཚན་དེ་སྐབས་འདིར་བསྟན་གྱི་མཚན་ཉིད་ལ་ཁས་ལེན་གྱི་རེད། ཡིན་ནའི་ཁོས་ཁས་ལེན་གྱི་ཡོད་མ་རེད། ཁོས་ཁོ་རང་གི་ལུང་གི་ཁྱབ་པ་གཉིས་ལ་བརྟེན་སོང་བ་ང་རང་ཚོ་འདི་སྐབས་ལ། གང་གིས་མཚོན་དེ་མཚན་ཉིད་དུ། དེ་ཤེས་བྱ་དེའང་རྣམ་པ་གསུམ། ཤེས་པ་ཁྱད་པར་བྱེད་པ་སྟེ། ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་སུ་ངོ་བོ་ཉིད་མཚན་དེ་མཚན་ཉིད་ལ་ཁས་ལེན་གྱི་རེད། མཚན་ཉིད་དེ་ཁས་ལེན་གྱི་རེད་དེ་ཁོས་འགལ་བ་ཁས་ལེན་ཟེར་བ་དེ་ཡོང་ས་མ་རེད་གསུངས་པ་རེད། བྱས་ཙང་ཐལ་འགྱུར་བཏང་དགོས་རེད། ངོ་བོ་ཉིད་མཚན་དེ་སྐབས་འདིར་བསྟན་གྱི་མཚན་ཉིད་ཡིན་པར་ཐལ། མཚན་ཉིད་མཚོན་བྱེད་གཉིས་མི་འགལ་བར་ཁས་བླངས་པའི་ཕྱིར། འདོད་ན་ཟེར་དུས། ངོ་བོ་ཉིད་མཚན་དེ་སྐབས་འདིར་བསྟན་གྱི་མཚན་ཉིད་ཡིན་པར་ཐལ་སོགས་འདོད་དོ་ཟེར་བ་ཡིན་ན། དེ་ནི་སྐྱོན་ག་རེ་ཡོད་རེད་ཟེར་ན། དེ་ནི་ཐེག་ཆེན་གྱི་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ཡིན་པར་ཐལ། ངོ་བོ་ཉིད་མཚན་དེ་སྐབས་འདིར་བསྟན་གྱི་མཚན་ཉིད་ཡིན་པར་འདོད་པ་དེའི་ཕྱིར་ཟེར་བ་རེད། ད་དེ་འདྲའི་ཆགས་ན་དེ་རེད། ག་རེ་ཟེར་ན། ངོ་བོ་ཉིད་མཚན་ཟེར་དུས་ཐེག་ཆེན་སྦྱོར་བ་རེད། འདིར་བསྟན་མཚན་ཉིད་ཟེར་ན་ཐེག་ཆེན་སྦྱོར་བ་རེད། དེ་ནི་ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ལ་ཆགས་འགྲོ་གི་འདུག་ཟེར་བ་རེད། ཁྱབ་སྟེ་ཟེར་དུས། དེ་ནི་ཁྱབ་སྟེ་ཟེར་དུས་གང་ལ། ངོ་བོ་ཉིད་མཚན་དེ་སྐབས་འདིར་བསྟན་གྱི་མཚན་ཉིད་ཡིན་ན་ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ཡིན་པས་ཁྱབ་པ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ངོ་བོ་ཉིད་མཚན་དེ་ཟེར་ན། ངོ་བོ་ཉིད་མཚན་དེ་མཚོན་པར་བྱ་བ་ཐེག་ཆེན་སྦྱོར་བ་རང་ངོ་བོ་ཡིན་པའི་ཕྱིར། ངོ་བོ་ཉིད་མཚན་ཁོ་རང་རང་ཐེག་པ་ཆེན་པོའི་སྦྱོར་བ་རེད་ཟེར་བ་རེད། ངོ་བོ་ཉིད་མཚན་དེ་མཚོན་པར་བྱ་བའི་ཐེག་ཆེན་སྦྱོར་བ་རང་ངོ་བོ་ཡིན་པའི་ཕྱིར་ཟེར་ན། ངོ་བོ་ཉིད་མཚན་ཁོ་རང་རང་ཐེག་ཆེན་གྱི་སྦྱོར་བ་རེད་ཟེར་བ་རེད། ད་ངོ་བོ་ཉིད་མཚན་ཁོ་རང་ཐེག་ཆེན་སྦྱོར་བ་ཡིན་དུས། དེ་ནི་འདིར་བསྟན་མཚན་ཉིད་ཟེར་དེ་ཐེག་ཆེན་སྦྱོར་བ་རེད། དེ་ཐེག་ཆེན་སྦྱོར་བ་ཐེག་ཆེན་སྦྱོར་བའི་མཚན་ཉིད་ལ་ཆགས་འགྲོ་གི་རེད་ཟེར། ཐལ་འགྱུར་དང་པོ་བཏང་སོང་རེད། འདི་ལ་ཡང་སྐྱོན་ཡོད་རེད། དེ་སྐྱོན་དེ་ཡོད་རེད། ག་རེ་ཟེར། འདི་རེད། ག་ཟེར། འདི་ལ་ག་རེ་སྐྱོན་ཡོད་རེད་ཟེར། མ་ཁྱབ་པའི་སྐྱོན་ཡོད་རེད། ད་ལྟ་དེ་ཁྱབ་པ་ཕྱི་མ་དེར་མ་ཁྱབ་པའི་སྐྱོན་ཡོད་རེད། ཁོས་གི་ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ཡིན་པར་ཐལ། ངོ་བོ་ཉིད་མཚན་དེ་འདིར་བསྟན་མཚན་ཉིད་ཡིན་པའི་ཕྱིར་ཟེར། ཁྱབ་སྟེ་ཟེར་ལ་ང་རང་ཚོ་འདི་ལ་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན། ངོ་བོ་ཉིད་མཚན་དེ་འདིར་བསྟན་མཚན་ཉིད་ཡིན་ན་ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ཡིན་པས་ཁྱབ་པ་མི་འདུག་ཟེར་བ་རེད། ང་རང་ཚོ་འདི་ལ་ཁྱབ་པ་མེད་པ་རེད། རྒྱུ་མཚན་འདྲ་པོ་དེ། ངོ་བོ་ཉིད་མཚན་དེ་སྐབས་འདིར་བསྟན་གྱི་མཚན་ཉིད་ཡིན་ན་ཡང་ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ལ་འགྲོ་གི་མ་རེད་ཟེར་བ་རེད། ད་དེ་རེད། ཡང་དེ་ཁོ་གིས་ཟེར་དུས། མཚན་ཉིད་དང་མཚོན་བྱ་གཉིས་མི་འགལ་ན། དེ་ནི་ངོ་བོ་ཉིད་མཚན་དེ་མཚན་ཉིད་རེད་ཅེས་པ་རེད། ད་བྱས་ན་འདི་འདོད་ན་བར་དོ་གཅིག་པ་རེད། འདོད་ན་བར་དོ་འགྲོ་སྟངས་གཅིག་པ་རེད། ཡང་ཟེར་སྐྱོན་ཞིག་ངོ་བོ་ཉིད་མཚན་དེ་འདིར་བསྟན་གྱི་མཚན་ཉིད་དུ་ཐལ། དེ་གཉིས་མི་འགལ་བའི་ཕྱིར་འདོད་ན། ད་འདོད་ན་བར་དོ་གཅིག་པ་རེད། འགྲོ་སྟངས་གཅིག་པ་རེད། ཁོ་མར་ལ་འཁྱེར་སྟེང་གི་ས་བཅད་ཆུ་ལྟ་བུ་འོག་ལ་ཡང་འཁྱེར་ཡོང་གི་རེད། ཡང་ཟེར་སྐྱོན་ཞིག་ངོ་བོ་ཉིད་མཚན་དེ་འདིར་བསྟན་གྱི་མཚན་ཉིད་དུ་ཐལ། དེ་གཉིས་མི་འགལ་བར་ཁས་བླངས་པའི་ཕྱིར། འདོད་ན་ངོ་བོ་ཉིད་མཚན་དེ་ཆོས་ཅན་ནི། ཁྱོད་ད་འདོད་ན་ངོ་བོ་ཉིད་མཚན་མཚན་ཉིད་ཡིན་པར་ཁས་བླངས་སོང་རེད་བ། ད་འདི་འདོད་ལན་སྤྲད་ན་འགྲིག་མི་འདུག་ཟེར། ངོ་བོ་ཉིད་མཚན་ཆོས་ཅན་ནི། ཁྱོད་མཚན་ཉིད་རྩ་ནས་མ་ཡིན་པར་ཐལ། དེ་ནི་ངོ་བོ་ཉིད་མཚན་ཁྱོད་མཚན་ཉིད་གཞན་གསུམ་གྱིས་མཚོན་པར་བྱ་དགོས་པའི་ཆོས་སམ། དེ་ལ་ཡུལ་དེ་ཡིན་པའི་ཕྱིར་ཟེར། མཚན་ཉིད་གཞན་གསུམ་ཟེར་ན། དེ་ནི་མཚན་ཉིད་གཞན་ཟེར་ན་དེ་རེད། ད་དེ་རེད། ག་སོ་རེད། ཤེས་མཚན་བྱེད་མཚན་ཁྱད་མཚན་ལྟ་བུ་རེད། ད་ངོ་བོ་ཁོས་ཟེར་ངོ་བོ་ཉིད་མཚན་དེ་མཚན་ཉིད་མ་རེད། ངོ་བོ་ཉིད་མཚན་དེ་མཚན་ཉིད་གཞན་གྱི་མཚོན་ས་རེད་ཟེར། མཚན་ཉིད་གཞན་གྱི་མཚོན་ཡུལ་རེད་ཟེར་བ་ད་དེ་རེད། དང་པོ་དེ་ངོ་བོ་ཉིད་མཚན་དེ་འདིར་བསྟན་མཚན་ཉིད་དུ་ཐལ། དེ་གཉིས་མི་འགལ་བའི་ཕྱིར་འདོད་ན་ཟེར་དུས། དེ་ནི་འདོད་ལན་སྤྲད་རུང་གི་མ་རེད་ཟེར། ངོ་བོ་ཉིད་མཚན་དེ་ཆོས་ཅན། ཁྱོད་མཚན་ཉིད་མ་ཡིན་པར་ཐལ། མཚན་ཉིད་གཞན་གྱིས་ཟེར་ན་མཚན་ཉིད་གཞན་དག་གིས་མཚོན་པར་བྱ་དགོས་པའི་ཆོས་ཟེར་ན་མཚོན་ཡུལ། མཚོན་ཡུལ་མཚོན་ས་ཟེར་བ་རེད། མཚན་ཉིད་གཞན་གྱིས་ཁྱོད་མཚོན་ས་ཁྱོད་ཡིན་པའི་ཕྱིར་ཟེར་བ་རེད། ཟེར་གྱི་འདུག་སྟེ་ང་རང་ཚོ་གི་ཁྱབ་པ་ཡོད་མ་རེད། འདི་ལ་ཐལ་འགྱུར་དེ་ཁྱབ་པ་ཡོད་མ་རེད། མཚན་ཉིད་གཞན་གྱིས་མཚོན་པར་བྱ་དགོས་པའི་ཆོས་ཡིན་ན་མཚན་ཉིད་མིན་པའི་ཁྱབ་པ་ཡོད་མ་རེད། ང་རང་ཚོ་ལ་དཔེར་ན་འོག་གི་རྣམ་མཁྱེན་ཟེར་བ་བཞག་གི་འདུག་རྣམ་མཁྱེན་དེ། མཚན་ཉིད་གཞན་གྱིས་མཚོན་པར་བྱ་བའི་ཆོས་རེད་དེ། རྣམ་མཁྱེན་དེ་མཚན་ཉིད་རེད་ཟེར་བ་རེད། ད་ག་ནང་བཞིན་མཁྱེན་གསུམ་དེ། མཁྱེན་གསུམ་དེ། དེ་ནི་མཚན་ཉིད་གཞན་གྱིས་མཚོན་པར་བྱ་བའི་ཆོས་རེད་དེ། རྣམ་མཁྱེན་མཁྱེན་གསུམ་དེ་མཚན་ཉིད་རེད་ཟེར་བ་རེད། བྱས་ཙང་འདི་ཐལ་འགྱུར། ད་ཐལ་འགྱུར་དང་པོ་དེ་ལ་ཡང་ཁྱབ་པ་མེད་པ་རེད། ག་རེ་ཟེར་ན། ངོ་བོ་ཉིད་མཚན་དེ་སྐབས་འདིར་བསྟན་གྱི་མཚན་ཉིད་ཡིན་ན་ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ཡིན་པས་ཁྱབ་པ་ཡོད་མ་རེད། མཚན་ཉིད་གཞན་གྱིས་མཚོན་པར་བྱ་བའི་ཆོས་ཡིན་ན་མཚན་ཉིད་མ་ཡིན་པའི་ཁྱབ་པ་ཡང་ཡོད་མ་རེད་ཟེར། ང་རང་ཚོ་ཐལ་འགྱུར་གཉིས་ཀ་ལ་མ་ཁྱབ་མ་ཁྱབ་ཟེར་ལན་སྤྲད་ཀྱི་རེད། ད་གང་ལྟར་ཁོས་གི་ཐལ་འགྱུར་དེར་བཏང་བར་ཞེས་ཟེར་རོ། ད་ཐལ་འགྱུར་ཁྱབ་པ་གཉིས་གཏོར་འདུག་དེ་ནས་ཐལ་འགྱུར་གཉིས་ལ་ལན་སྤྲད་དགོས་རེད། ཁྱབ་པ་གཉིས་ལ་ལན། ལུང་ཁྱབ་དང་པོ་གཉིས་ལ་ཟེར། ལུང་ཁྱབ་དང་པོ་ག་རེ། ལུང་ཁྱབ་དང་པོ་གང་གིས་མཚོན་དེ་མཚན་ཉིད་དུ་ཤེས་བྱ་ཞེས་གསུངས་པའི་རྒྱུ་མཚན་གྱིས། མཚན་ཉིད་ཡིན་ན་མཚོན་བྱེད་ཡིན་པས་ཁྱབ་དུས་ངོ་བོ་ཉིད་མཚན་མཚོན་བྱེད། ངོ་བོ་ཉིད་མཚན་མཚན་ཉིད་རྩ་ནས་མ་ཡིན་ཟེར་བ་དེ་ལུང་ཁྱབ་དང་པོ་རེད། ལུང་ཁྱབ་དང་པོ་རེད་བ། ལུང་ཁྱབ་དང་པོ། ལུང་ཁྱབ་དང་པོ་རེད། ད་ལུང་ཁྱབ་འདིའི་དང་པོ་འདིའི་སྐབས་སུ་དངོས་གནས་བྱས་ན་དེ་ནས་ངོ་བོ་ཉིད་མཚན་དེ་མཚན་ཉིད་དུ་ཁས་བླངས་དགོས་ཀྱི་རེད། ཁས་མ་བླངས་པ་རེད། ངོ་བོ་ཉིད་ཀྱི་མཚན་ཉིད་དུ་ཁས་མ་བླངས་པ་དེས་ཁོ་སྐྱོན་བརྗོད་བྱས་སོང་རེད། ངོ་བོ་ཉིད་ཀྱི་མཚན་ཉིད་དུ་ཁས་མ་བླངས་པ་དེས་སྐྱོན་ཤོར་སོང་རེད། ད་དེ་ནས་ལུང་ཁྱབ་གཉིས་པའི་སྐབས་སུ་ལས་སུ་གྲུབ་པའི་དེ་རྣམས་མཚོན་པར་བྱ་བ་བཞི་ཡིན་པས་ཞེས་བཤད་ན། དེ་ནས་མཚོན་བྱ་ཡིན་ན་མཚོན་པར་བྱ་བ་ཡིན་པས་ཁྱབ་ཟེར་དུས་ངོ་བོ་ཉིད་མཚན་དེ་རྟག་ཏུ་མཚོན་བྱ་ཡིན་པས་ཁྱབ་མ་གཏོགས་ངོ་བོ་ཉིད་མཚན་དེ་རྩ་བ་ནས་མཚན་ཉིད་མ་ཡིན་ཟེར་ནས་ཁྱབ་པ་ཁས་བླངས་སོང་། འདིས་ནོར་སོང་བ་རེད། ད་གཉིས་ཀ་ལ་དེ་ཐལ་འགྱུར་གཉིས་ཀ་ལ། ཐལ་འགྱུར་ཁྱབ་པ་ལུང་ཁྱབ་གཉིས་ཀ་ལ་ལན་གཅིག་གིས་འཕྲོད་པ་བྱེད་དགོས་རེད། ག་རེ་ཟེར་ན། ཁྱབ་པ་དང་པོའི་སྐབས་སུ་ངོ་བོ་ཉིད་མཚན་དེ་ནི་མཚན་ཉིད་མིན་ཟེར་དེ་ལ་དེ་དང་གཅིག་ཁྱབ་པ་གཉིས་པའི་སྐབས་སུ་ངོ་བོ་ཉིད་མཚན་ཡིན་ན་རྟག་ཏུ་མཚོན་བྱ་ཡིན་པས་ཁྱབ་ཟེར་བ་དེ་གཉིས་ཀ་ལ་ཐལ་འགྱུར་གཅིག་གི་དེ་ཐོག་ནས་དེ་ནི་ལན་སྤྲད་དགོས་རེད། དེ་བྱས་ཙང་ལུང་ཁྱབ་དང་པོ་གཉིས་ལ་ཟེར་བ་རེད། དཔེར་ན་གང་གིས་མཚོན་དེ་མཚན་ཉིད་དུ། ཤེས་བྱ་ཞེས་བཤད་ན། མཚན་ཉིད་ཡིན་ན་མཚོན་པར་བྱ་བ་ཡིན་པས་ཁྱབ་ཟེར་བ་དེ་ལུང་ཁྱབ་དང་པོ། ལས་སུ་གྲུབ་པའི་དེ་རྣམས་མཚོན་པར་བྱ་བ་ཡིན་པས་ཞེས་བཤད་ན། མཚོན་བྱ་ཡིན་ན་མཚོན་པར་བྱ་བ་ཡིན་པས་ཁྱབ་ཟེར་ལུང་ཁྱབ་གཉིས་པ། དེ་གཉིས་ཀ་ལ་དེ་ནས་དུས་གཅིག་གི་སྟེང་དུ་དཔེར་ན་རྡོ་གཅིག་གིས་བྱ་གཉིས་བསད་ཟེར་བ་ན། རྡོ་གཅིག་གིས་བྱ་གཉིས་བསད་པ་ནང་བཞིན་ཨ་ནི་ལུང་ཁྱབ་གཉིས་དེ་ཐལ་འགྱུར་གཅིག་གིས་ཚར་གཅད་དགོས་པ་འདི་སྐབས་སུ། དེ་རེད། ད་སུན་འབྱིན་ཐལ་འགྱུར་འདི་རེད། ང་རང་ཚོ་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡིན་ན། ད་དེ་རེད། ད་ཁོ་གི་བསམ་བློའི་ནང་ན་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ན་མཚན་ཉིད་རེད་མི་འདུག་བསམ་པ་ལྟ་བུ་བྱུང་བ་རེད། ད་ཡིན་ན་ང་ཚོ་སྒྲུབ་ཀྱི་ཡོད་ར། ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཟེར་ན་དེ་རེད། དེ་ནས། མཚན་ཉིད་ཀྱི་སྒྲ་མཚོན་ཡུལ་ལ་འཇུག་པའི་སྐབས་སུ་ཟེར་བའི་དོན་དག་རེད། ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡིན་ན་ཟེར་ན། དེ་ནས་མཚན་ཉིད་ཀྱི་སྒྲ་མཚོན་ཡུལ་ལ་འཇུག་པའི་སྐབས་ཀྱི་དེ་ནས་མཚན་ཉིད་དེ་ཡིན་ན། ཁྱོད་མཚན་ཉིད་ནམ་ཞག་རྒྱུན་ལྡན་དུ་མཚན་ཉིད་ཡིན་དགོས་པས་ཁྱབ་པར་ཐལ་ཟེར་བ་རེད། ད་འདི་རེད། འདི་རེད་ཁོ་གི། ད་གཙོ་ཆེ་ཤོས་ཁོ་གི་བསམ་བློའི་ནང་ག་རེ་འཁོར་བ་རེད་ཟེར་ན། ངོ་བོ་ཉིད་མཚན་དེ་མཚན་ཉིད་ཀྱི་སྒྲ་ལ་བྱེད་སྒྲུབ་ཀྱི་དབང་དུ་བྱས་པ་དང་ལས་སྒྲུབ་ཀྱི་དབང་དུ་བྱས་པ་རེད། བྱེད་སྒྲུབ་ཟེར་ན་མཚོན་བྱེད། ལས་སྒྲུབ་ཟེར་ན་མཚོན་ཡུལ་ཟེར་བ་རེད། ད་ཁོ་གི་བསམ་བློའི་ནང་ལ་ངོ་བོ་ཉིད་མཚན་དེ། དེ་ནི་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡིན་དུས་མཚན་ཉིད་ཡིན་དགོས་ཡ་མི་འདུག་བསམ་སོང་། དེ་མ་རེད་ཟེར་བ་རེད། ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡིན་ན་ཁྱོད་ནམ་ཞག་རྒྱུན་ལྡན་དུ་མཚན་ཉིད་ཡིན་དགོས་པས་ཁྱབ་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནས་ངོ་བོ་ཉིད་མཚན་དེ་མཚན་ཉིད་ཡིན་པ་གཞུང་ལས་དངོས་སུ་གསུངས་འདུག་ཟེར། ག་འདྲ་གསུངས་སོང་ན། ཨ་ནི་འགྲེལ་པ་དོན་གསལ་ལས། མཚན་ཉིད་ཀྱི་སྒྲ་ལས་སུ་སྒྲུབ། ལས་སྒྲུབ་དེ་ལས་སུ་སྒྲུབ་པས་ཏེ། མཚན་ཉིད་ཀྱི་སྒྲ་ལས་སྒྲུབ་ལ་འཇུག་པའི་སྐབས་སུ་ཟེར་བ་རེད། ཨ་ནི་དེ་ནས་སྦྱོར་བ་དེ་རྣམས་མཚོན་པར་བྱ་བ་ཡིན་པས་ན། ཨ་ནི་སྦྱོར་བ་དེ་རྣམས་མཚན་ཉིད་ཀྱི་ལས་སུ་སྒྲུབ་པས་ཟེར་ན། མཚན་ཉིད་ཀྱི་སྒྲ་ལས་སྒྲུབ་ལ་འཇུག་པའི་སྐབས་སུ། དེ་ནི་སྦྱོར་བ་དེ་རྣམས་མཚོན་པར་བྱ་བ་ཡིན་པས་ན། དེ་ནི་ཐེག་ཆེན་གྱི་སྦྱོར་བ་དེ་ཚོ་ངོ་བོ་ཉིད་ཀྱི་མཚན་ཉིད་ཡིན་ཞེས་གསུངས་པའི་སྐབས་སུ་ངོ་བོ་ཉིད་མཚན་དེ་མཚན་ཉིད་པར་གསུངས་འདུག་ཟེར་བ་རེད། ད་ངོ་བོ་ཉིད་མཚན་དེ་མཚན་ཉིད་པར་གསུངས་དགོས་དུས། དེ་ནི་ལུང་ཁྱབ་དང་པོའི་ཁྱབ་པ་ཡང་འཐོར། ལུང་ཁྱབ་གཉིས་པའི་ཁྱབ་པ་ཡང་འཐོར་བ་རེད་ཟེར་བ་རེད། ད་རེས་ཁྱེད་འདི་ལ་དེ་རྡོ་གཅིག་གིས་བྱིའུ་གཉིས་ཀྱི་སྟེང་དུ་གཡུག་བྱུང་བ་ནང་བཞིན་རེད་འདུག་རེད། ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡིན་ན་ཟེར་ན། ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡིན་ན་མཚན་ཉིད་ཡིན་པས་ཁྱབ་པ་རེད་ཟེར་བ། མདོར་ན་འདི་རེད། ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡིན་ན་མཚན་ཉིད་ཡིན་དགོས་པར་ཐལ་ཟེར་བའི་དོན་དག་དེ། དེ་ནི། ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ན་མཚན་ཉིད་ཡིན་པས་ཁྱབ་པར་ཐལ། ཨ་ནི་འགྲེལ་པ་དོན་གསལ་ལས། ལས་སུ་སྒྲུབ་པས་ཟེར། ལས་སྒྲུབ་ཏུ་དབང་དུ་བྱས་པའི་མཚན་ཉིད། དཔེར་ན་དེ་ནས་སྦྱོར་བ་དེ་རྣམས་མཚོན་པར་བྱ་བ་ཡིན་པས་ན། ཐེག་པ་ཆེན་པོའི་སྦྱོར་བ་རྣམས་ངོ་བོ་ཉིད་ཀྱི་མཚན་ཉིད་ཡིན་ཅེས་པའི་སྐབས་སུ་ངོ་བོ་ཉིད་མཚན་དེ་མཚན་ཉིད་ཡིན་པར་གསུངས་པའི་ཕྱིར་ཟེར་བ། དེ་གསུངས་ན་ངོ་བོ་ཉིད་མཚན་དེ་མཚན་ཉིད་ཡིན་པར་འགྲེལ་པ་དོན་གསལ་ལས་དངོས་སུ། དེ་རེད་བ། ལས་སུ་སྒྲུབ་པས་དེ་རྣམས་མཚོན་པར་བྱ་བ་ཡིན་པས་ན་ངོ་བོ་ཉིད་ཀྱི་མཚན་ཉིད་དེ་ཟེར་དུས། ཨ་ནི་ངོ་བོ་ཉིད་མཚན་དེ་མཚན་ཉིད་ཡིན་པར་དངོས་སུ་གསུངས་འདུག་ཟེར། གསུངས་ན་ཨ་ནི་ལུང་ཁྱབ་དང་པོའི་ཁྱབ་པ་མཚན་ཉིད་ཡིན་ན་མཚོན་བྱེད་ཡིན་པས་ཁྱབ་ཟེར་ཏེ་ཁྱབ་པ་འཐོར། ཨ་ནི་ལུང་ཁྱབ་གཉིས་པ་མཚོན་བྱ་ཡིན་ན་མཚོན་པར་བྱ་བ་ཡིན་པས་ཁྱབ་ཟེར་བའི་ཁྱབ་པ་འཐོར་བ་རེད་ཟེར་བ་རེད། འོ་འདི་གི་ད་འདི་མ་བྱུང་བ་རེད་ཟེར་བ་རེད། ད་གཉིས་པ་ལ་ཟེར། དག་པའི་ཐལ་འགྱུར་དེ་རེད། ཐལ་འགྱུར་རེད། ད་ཐལ་འགྱུར་འདི་གཉིས་པ་ལ་ཟེར་དུས་ངོ་བོ་ཉིད་མཚན་དེ་འདིར་བསྟན་གྱི་མཚན་ཉིད་ཡིན་པར་ཐལ། དེ་གཉིས་མི་འགལ་བའི་ཕྱིར། འདོད་ན་ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་འདོད་པའི་ཕྱིར། ཁྱབ་སྟེ་ངོ་བོ་ཉིད་མཚན་དེ་མཚོན་པར་བྱ་བ་ཐེག་ཆེན་སྦྱོར་བ་རང་གི་ངོ་བོ་ཡིན་པའི་ཕྱིར་ཞེས་པ་དེ་ལ་ཟེར་བ་རེད། དེ་སྐྱོན་བརྗོད། ད་འདིའི་སྐབས་སུ། དེ་འདིའི་སྐབས་སུ། དེ་ནས་ངོ་བོ་ཉིད་མཚན་དེ། གང་གིས་མཚོན་དེ་མཚན་ཉིད་དུ་ཞེས་པ་འདིའི་སྐབས་ཀྱི་མཚན་ཉིད་དུ་ཁས་བླངས་ན། དེ་ནས་ཐེག་ཆེན་གྱི་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ལ་འགྲོ་གི་འདུག་ཟེར་ཁོས་དེ་ནས་ཁོས་ཁྱབ་པ་ཁས་བླངས་པ་རེད། ཁོས་འདི་རེད། ཁྱབ་པ་ཁས་བླངས་ཡས་དེ། ངོ་བོ་ཉིད་མཚན་དེ་གང་གིས་མཚོན་ཏེ་མཚན་ཉིད་དུ་བཤད་པའི་མཚན་ཉིད་ལ་ཁས་བླངས་ན། ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ལ་ཆགས་འགྲོ་གི་འདུག་ཟེར་བའི་ཁྱབ་པ་ཁས་བླངས་སོང་བ་རེད། ཡིན་ནའི་དེ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ངོ་བོ་ཉིད་མཚན་དེ་གང་གིས་མཚོན་ཏེ་མཚན་ཉིད་དུ་བཤད་པའི་སྐབས་ཀྱི་མཚན་ཉིད་ཡིན་ན། ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་ཁོས་ཀྱི་དང་པོ་ཐལ་འགྱུར། ཁོས་ཀྱི་ཐལ་འགྱུར་བཏང་བའི་སྐབས་སུ་བསམ་བློ་ནང་ག་རེ་ཡོད་རེད་ཟེར་དུས། ངོ་བོ་ཉིད་མཚན་དེ་གང་གིས་མཚོན་ཏེ་མཚན་ཉིད་དུ་བཤད་པའི་སྐབས་འདིར་བསྟན་གྱི་མཚན་ཉིད་ཡིན་ན། ཐེག་པ་ཆེན་པོའི་སྦྱོར་བ་དེ་ཐེག་པ་ཆེན་པོའི་སྦྱོར་བའི་མཚན་ཉིད་ལ་མ་འགྲོ་རང་འགྲོ་རེད་འདུག་ཟེར་བའི་ཁྱབ་པ་ཁས་བླངས་སོང་བ་རེད། ད་འདི་ང་རང་ཚོ་བསམ་བློ་བཏང་དུས་འདི་ལ་ཁྱབ་པ་ཡོད་མ་རེད་ཟེར་བ། ག་རེ་ཟེར་ན། ངོ་བོ་ཉིད་མཚན་དེ་སྐབས་འདིར་བསྟན་གྱི་མཚན་ཉིད་ཡིན་ན། ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ལ་འགྲོ་བའི་ཁྱབ་པ་ཡོད་མ་རེད་ཟེར། ད་ཁྱབ་ན། དེ་ཁྱབ་ན་ཐེག་ཆེན་སྦྱོར་བ་དེ་ཐེག་ཆེན། ད་ཁྱབ་ན་ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ལ་འགྲོ་བའི་ཁྱབ་ན། ཨ་ནི་ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚོན་བྱ་ལ་འགྲོ་བའི་ཁྱབ་པ་ཡང་རེད་དེ་རེད་ཟེར་བ་རེད། དེ་ཁྱབ་ན། འོ་ན་ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚོན་བྱ་ཡིན་པར་ཐལ། ངོ་བོ་ཉིད་མཚན་དེ་སྐབས་འདིར་བསྟན་གྱི་མཚོན་བྱ་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། ཁོས་ཀྱི་རྒྱུ་མཚན་ག་རེ་ཟེར་ན། གང་གིས་མཚོན་ཏེ་མཚན་ཉིད་དུ་ཞེས་པའི་སྐབས་སུ་ངོ་བོ་ཉིད་མཚན་དེ་མཚན་ཉིད་ཡིན་པར་ཁས་བླངས་ན། ཐེག་ཆེན་གྱི་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ལ་ཨ་ནི་འགྲོ་གི་འདུག་ཟེར་གྱི་རེད། དེ་འགྲོ་བའི་ཁྱབ་པ་ཡོད་མ་རེད་ཟེར་གྱི་རེད། ཁྱབ་ན་ཨ་ནི་ངོ་བོ་ཉིད་མཚན་དེ་སྐབས་འདིར་བསྟན་གྱི་མཚོན་བྱ་ཡིན་པར་ཁོ་རང་གིས་ཁས་བླངས་སོང་རེད། ངོ་བོ་ཉིད་མཚན་དེ་སྐབས་འདིར་བསྟན། ངོ་བོ་ཉིད་མཚན་དེ་གང་གིས་མཚོན་ཏེ་མཚན་ཉིད་དུ་བཤད་པའི་སྐབས་འདིར་བསྟན་གྱི་མཚོན་བྱ་ཡིན་པར་ཁོ་རང་ཁས་བླངས་སོང་། ཁས་བླངས་ན་དེ་ནི་ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚོན་བྱ་ལ་མ་འགྲོ་རང་འགྲོ་རེད། ཁྱབ་པ་ཁེགས་ཟེར་བ་རེད། ད་འདི་རེད། འདི་སྒྲིག་སྟངས་འདྲ་པོ་དེ་ཁྱབ་པ་འགྲིག་གི་ཡོད་རེད། ཁོས་གི་ཟེར་དུས་ངོ་བོ་ཉིད་མཚན་དེ་གང་གིས་མཚོན་ཏེ་མཚན་ཉིད་དུ་བཤད་པའི་མཚན་ཉིད་ཡིན་ན། ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ལ་འགྲོ་གི་འདུག་ཟེར་བ་རེད། འོ་ན་གཅིག་པ་གཅིག་རྐྱང་རེད། ཁྱེད་རང་གིས་ངོ་བོ་ཉིད་མཚན་དེ་གང་གིས་མཚོན་ཏེ་མཚན་ཉིད་དུ་བཤད་པའི་སྐབས་ཀྱི་མཚོན་བྱ་ལ་ཁས་བླངས་ཡིན་པ་ཟེར་བ་རེད། ཡིན་དུས་ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚོན་བྱ་ལ་མ་འགྲོ་རང་འགྲོ་རེད། ཁྱབ་པ་ཚང་མ་ཁས་བླངས་ཟེར་བ་རེད། འདི་རྟགས་གསལ་བཏང་གི་ཡོད་རེད། ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བའི་མཚོན་བྱ་ཡིན་པར་ཐལ། ངོ་བོ་ཉིད་མཚན་དེ་གང་གིས་མཚོན་ཏེ་མཚན་ཉིད་དུ་ཤེས་བྱ་དེའང་རྣམ་པ་ཚོ་ཤེས་པ་ཁྱབ་པར་བྱེད་པ་དེ་ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་འདིར་བསྟན་གྱི་མཚོན་བྱ་ཡིན་པ་ཁྱེད་རང་ཁས་བླངས་པའི་ཕྱིར་རྟགས་ཁྱབ་ཁེགས་ཟེར་བ་རེད། འདི་ལ་ལན་སྤྲད་ཐུབ་ཀྱི་མ་དེ་འདྲ་རེད་ཟེར་བ་རེད། བྱས་ཙང་ནོར་ཡས་ག་རེ་ནོར་སོང་བ་རེད་ཟེར་ན། ངོ་བོ་ཉིད་མཚན་དེ་སྐབས་འདིར་བསྟན་གྱི་མཚན་ཉིད་དུ་ཁས་བླངས་ན་ཡང་། ཁོས་ཁས་བླངས་མ་ཐུབ་པ་དེ་བྱས་ཙང་ངོ་བོ་ཉིད་མཚན་དེ་སྐབས་འདིར་བསྟན་གྱི་མཚན་ཉིད་དུ་ཁས་བླངས་པ་ལ་སྐྱོན་གང་ཡང་ཡོད་མ་རེད། འདི་ཁས་བླངས་མ་ཐུབ་པའི་རྒྱུ་མཚན་གྱིས་ཁོ་ནོར་སོང་བ་རེད། ད་གསུམ་པ་ལ་འདི་གསུམ་པ་ལ་ཟེར་ཁོས་ཀྱི་ཐལ་འགྱུར་གསུམ་པ་དེ་རེད། གསུམ་པ་ལ་ཟེར་དུས་དེ་རེད། ངོ་བོ་ཉིད་མཚན་ཆོས་ཅན་ནི་མཚན་ཉིད་མ་ཡིན་པར་ཐལ། མཚན་ཉིད་གཞན་གྱིས་མཚོན་པར་བྱ་དགོས་པའི་ཆོས་ཡིན་པའི་ཕྱིར་ཟེར་ཐལ་འགྱུར་བཏང་པ་རེད། འདི་ལ་ཡང་ཁྱབ་པ་ཡོད་མ་རེད་ཟེར། ད་འདིའི་སྐབས་སུ་ག་རེ་བྱས་པ་རེད་ཟེར་ན། འདིའི་སྐབས་སུ་མཚན་ཉིད་གཞན་གྱིས་མཚོན་པར་བྱ་དགོས་ན། དེ་ནས་མཚན་ཉིད་མིན་པའི་ཁྱབ་པ་རྩ་ནས་ཡོད་མ་རེད་དེ། ཁོས་ཁྱབ་པ་ཁས་བླངས་སོང་རེད། མཚན་ཉིད་གཞན་གྱིས་མཚོན་པར་བྱ་དགོས་པའི་ཆོས་ཡིན་ན། མཚན་ཉིད་མིན་པའི་ཁྱབ་པ་རྩ་ནས་ཡོད་མ་རེད་དེ། ཁོས་ཁྱབ་པ་ཁས་བླངས་སོང་རེད། ནོར་ཡས་འདི་ནོར་སོང་། ད་དེ་འདྲ་ཡིན་ན་ཨ་ནི་སྐྱོན་འདི་ཡོད་རེད་ཟེར་རེད། མཁྱེན་གསུམ་ཆོས་ཅན། ད་མཁྱེན་གསུམ། ད་མཁྱེན་གསུམ་དེ་དེ་ནི་ཁྱེད་རང་གི་ཁས་ལེན་སྟངས་དེ་འདྲ་བྱས་པ་ཡིན་ན་མཁྱེན་གསུམ་དེ་མཚན་ཉིད་མ་ཡིན་པ་ཆགས་འགྲོ་ས་རེད་ཟེར་བ་རེད། འོ་མཁྱེན་གསུམ་ཁྱབ་པ་མེད་པ་མཁྱེན་གསུམ་སྟེང་དུ་རེད། ཁོ་གི་མཚན་ཉིད་གཞན་གྱིས་མཚོན་པར་བྱ་བའི་ཆོས་ཡིན་དགོས་ན། ཡིན་ན་མཚན་ཉིད་མིན་པས་ཁྱབ་ཟེར་གྱི་ཡོད་རེད་དེ། ཁྱབ་པ་ཡོད་མ་རེད། མཁྱེན་གསུམ་སྟེང་དུ་ཁྱབ་པ་ངེས་ཀྱི་ཡོད་མ་རེད། འོ་ན་མཁྱེན་གསུམ་ཆོས་ཅན། དེར་ཐལ། དེའི་ཕྱིར་ཟེར། མཁྱེན་གསུམ་ཆོས་ཅན། མཚན་ཉིད་མ་ཡིན་པར་ཐལ། མཚན་ཉིད་གཞན་གྱིས་མཚོན་པར་བྱ་དགོས་པའི་ཆོས་དེ་ཡིན་པ་དེའི་ཕྱིར་ཟེར། འདོད་ན་ཟེར་དུས་མཁྱེན་གསུམ་དེ་མཚན་ཉིད་མ་ཡིན་པར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན། འོ་ན་རྣམ་རྫོགས་སྦྱོར་བ་དེ་སྦྱོར་བ་མ་ཡིན་པར་ཐལ། མཁྱེན་གསུམ་དེ་མཚན་ཉིད་མ་ཡིན་པར་འདོད་པ་དེའི་ཕྱིར་ཟེར་བ་རེད། དེ་ནས་ཁྱབ་པ་གྲུབ་སོང་བ་རེད། རྣམ་རྫོགས་སྦྱོར་བ་དེ་མ་རེད། མཁྱེན་གསུམ་དེ་མཚན་ཉིད་མ་ཡིན་ན་རྣམ་རྫོགས་སྦྱོར་བ་དེའང་སྦྱོར་བ་མ་ཡིན་པའི་ཁྱབ་པ་རེད་ཟེར་བ་རེད། ང་རང་ཚོའི་ལུགས་སྲོལ་ལ་མཁྱེན་གསུམ་དེ་མཚན་ཉིད་རེད། མཚན་ཉིད་གཞན་གྱིས་མཚོན་པར་བྱ་བ་རེད། ཡིན་ན་ཁོས་མཚན་ཉིད་གཞན་གྱིས་མཚོན་པར་བྱ་བ་ཡིན་ན་མཚན་ཉིད་མ་ཡིན་པའི་ཁྱབ་པ་ཁས་ལེན་དེ་མ་བྱུང་བ་རེད། བྱས་ཙང་གསུམ་པ་ལ་གསུམ་པ་འདི་རེད་བ། ག་སོ་རེད། ངོ་བོ་ཉིད་མཚན་ཆོས་ཅན་ནི་མཚན་ཉིད་མ་ཡིན་པར་ཐལ། མཚན་ཉིད་གཞན་གྱིས་མཚོན་པར་བྱ་བའི་ཆོས་ཡིན་པའི་ཕྱིར་ཟེར་བ་རེད། ཁྱོད་རང་གི་ཐལ་འགྱུར་ལ་ཁྱབ་པ་མི་འདུག་ཟེར་བ་རེད། ཁྱབ་པ་ཡོད་པ་ཡིན་ན་ཨ་ནི་སྐྱོན་འདི་ཡོད་རེད། འོ་ན་མཁྱེན་གསུམ་ཆོས་ཅན་མཚན་ཉིད་མ་ཡིན་པར་ཐལ། མཚན་ཉིད་གཞན་གྱིས་མཚོན་པར་བྱ་དགོས་པའི་ཆོས་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་ ཡིན་པའི་ཕྱིར། འདོད་ན་ཟེར་དུས་མཚན་ཉིད་མ་ཡིན་པར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན། འོ་ན་རྣམ་རྫོགས་སྦྱོར་བ་དེ་ཆོས་ཅན། ཁྱོད་སྦྱོར་བ་ཙ་ན་མ་ཡིན་པར་ཐལ། མཁྱེན་གསུམ་དེ་མཚན་ཉིད་མ་ཡིན་པར་ཁྱེད་རང་གིས་འདོད་པ་དེའི་ཕྱིར་ཟེར། ཁྱབ་སྟེ་ཟེར་དུས་དེ་ནི་མཁྱེན་གསུམ་དེ་དེ་ནི་མཚན་ཉིད་མ་ཡིན་ན་རྣམ་རྫོགས་སྦྱོར་བ་དེ་སྦྱོར་བ་མ་ཡིན་པའི་ཁྱབ་པ་ཡོད་པ་ཡིན་ཏེ། འགྲེལ་པ་དོན་འགྲེལ་པ་མངོན་རྟོགས་རྒྱན་ལས་ཁོ་གཉིས་འགྲིག་ཤག་ཟེར་བ་རེད། མཚན་ཉིད་དེའི་སྦྱོར་བ་དང་ཟེར། མཚན་ཉིད་ཟེར་དུས་དེ་ར། མཚན་ཉིད་ཟེར་དུས་དེ་ནི་མཁྱེན་གསུམ་དེ་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་རེད་ཟེར། མཚན་ཉིད་དེ་ཡི་སྦྱོར་བ་ཟེར་དུས། མཚན་ཉིད་ཟེར་ཏེ་དེ་ནི་མཁྱེན་གསུམ་དེ་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་རེད། རྒྱུ་མཚན་ག་རེ་རེད་ཟེར་ན། སེམས་བསྐྱེད་ལ་སོགས་པའི་ཆོས་30་ཐམ་པ་གིས་མཚོན་པར་བྱ་བའི་ཡུལ་རེད་ཅེས་གསུངས་པ་རེད། མཚན་ཉིད་ཟེར། ད་འདིའི་སྐབས་སུ་མཁྱེན་གསུམ་དེ་མཚན་ཉིད་པར་གསུངས་པ་རེད། ད་བྱས་ཙང་འདིའི་རྒྱུ་མཚན་འདྲ་པོ་དེ་མཁྱེན་གསུམ་དེ་མཚན་ཉིད་ཡིན་བཞིན་དུ་མཚན་ཉིད་མ་ཡིན་ན། རྣམ་རྫོགས་སྦྱོར་བ་དེའང་སྦྱོར་བ་མིན་དགོས་ཀྱི་རེད། རྒྱུ་མཚན་བསྐལ་པའི་བར་དུ་མཚུངས་ཟེར་བའི་དོན་དག་འདྲ་པོ་རེད། འདི་འདོད་པའི་ཕྱིར་ཟེར། ཁོ་གཉིས་འགྲིག་དགོས་རེད། མཉམ་དུ་འགྲིག་བྱ་བ་རེད། བྱས་ཙང་མཚན་ཉིད་དེའི་སྦྱོར་བ་དང་ཟེར་འདིར་བ། ག་རེ་ཟེར་འདི་ལ་ག་རེ། མཁྱེན་གསུམ་མཚན་ཉིད་མ་ཡིན་ན་རྣམ་རྫོགས་སྦྱོར་བ་སྦྱོར་བ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས། འདི་ནི་འགྲིག་དགོས་རྒྱུ་མཚན་ག་འགྲིག་དགོས་ཀྱི་རེད། མཁྱེན་གསུམ་དེ་མཚན་ཉིད་ཡིན་བཞིན་དུ་མཚན་ཉིད་མིན་ཆོག་ན། རྣམ་རྫོགས་སྦྱོར་བ་དེའང་སྦྱོར་བ་ཡིན་ཆོག་ཏུ་སྦྱོར་བ་མིན་དགོས་རེད། དེ་རྒྱུ་མཚན་བསྐལ་པའི་བར་དུ་མཚུངས་ཟེར་བའི་དོན་དག་རེད། བྱས་ཙང་མཁྱེན་གསུམ་མཚན་ཉིད་ཡིན་པ་འདི་ནས་གསུངས་པ་རེད། མཚན་ཉིད་ཟེར་དུས་མཁྱེན་པ་གསུམ་པོ་དེ་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། མཁྱེན་གསུམ་ཁོ་ལ་དེ་ནས་མཚན་ཉིད་སེམས་བསྐྱེད་ལ་སོགས་པའི་མཚོན་བྱེད་ཆོས་30་ཐམ་པ་གིས་དེ་ནས་མཚོན་གྱི་ཡོད་རེད་ཟེར། བྱས་ཙང་འདིར་བ་ག་སོ་རེད། མཁྱེན་གསུམ་དེ་མཚན་ཉིད་པའི་རྒྱུ་མཚན་ནི་མཁྱེན་གསུམ་དེ་མཚན་ཉིད་གཞན་གྱིས་མཚོན་གྱི་ཡོད་རེད། མཚན་ཉིད་གཞན་ག་རེ། སེམས་བསྐྱེད་པ་དང་གདམས་ངག་ལ་སོགས་པའི་དེ་ནས་མཚོན་བྱེད་ཆོས་30་ཐམ་པ་གིས་མཚོན་གྱི་ཡོད་རེད། བྱས་ཙང་འདིར་དེའི་མཁྱེན་གསུམ་དང་ད་མཁྱེན་པ་གསུམ་པོ་དེ་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་མཚན་ཉིད་སེམས་བསྐྱེད་ལ་སོགས་30་ཐམ་པ་གིས་མཚོན་གྱི་ཡོད་རེད་ཟེར་བ་རེད། དེ་ནི་དེའི་སྦྱོར་བ་ཟེར་ན་མཁྱེན་གསུམ་རྣམ་རྫོགས་སྦྱོར་བ་དེ། རྣམ་རྫོགས་སྦྱོར་བ་ཟེར་མཁན་དེ་མཁྱེན་པ་གསུམ་པོ་དེའི་སྦྱོར་བ་རེད་ཟེར་བ་རེད། དེའི་སྦྱོར་བ་ཟེར་ན་ད་མཚན་ཉིད་དེའི་སྦྱོར་བ་ཟེར་བ་བྱས་ད་ཁོ་འགྲིག་འགྲོ་གི་འདུག་མཚན་ཉིད་དེའི་སྦྱོར་བ་ཟེར་ན་ད་མཚན་ཉིད་དེ་མཁྱེན་པ་གསུམ་རེད་བ། མཁྱེན་པ་གསུམ་རེད། བྱས་ཙང་རྣམ་རྫོགས་སྦྱོར་བ་ཟེར་མཁན་དེ་མཚན་ཉིད་དེ་མཁྱེན་པ་གསུམ་པོ་དེའི་སྦྱོར་བ་རེད། རྒྱུ་མཚན་ག་རེ་ཟེར་ན་མཁྱེན་པ་གསུམ་ཐོས་བསམ་གྱིས་གཏན་ལ་ཕབ་ནས་དེ་ནས། མཁྱེན་པ་གསུམ་གྱི་རྣམ་པ་བསྒོམ་པ་ལ་སྦྱོར་གྱི་ཡོད་རེད་ཟེར་བ་རེད། སྦྱོར་གྱི་ཡོད་རེད། བྱས་ཙང་འདིའི་སྐབས་སུ་དེ་ནས་གང་མཁྱེན་གསུམ་དེ་མཚན་ཉིད་པར་གསུངས་འདུག་གལ་སྲིད་མཁྱེན་གསུམ་མཚན་ཉིད་ཡིན་བཞིན་དུ་མཚན་ཉིད་མ་ཡིན་ན་རྣམ་རྫོགས་སྦྱོར་བ་དེ་རྣམ་རྫོགས་སྦྱོར་བ་སྦྱོར་བ་ཡིན་བཞིན་དུ་སྦྱོར་བ་མ་ཡིན་པ་ཆགས་དགོས་ཀྱི་རེད་ཟེར་བ་རེད། འོ་འདི་རེད། བྱས་ཙང་ཐལ་འགྱུར་དང་པོ་གཉིས་པ་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་རང་ལུགས་རེད། གཉིས་པ་རང་ལུགས་བཞག་པ་ནི་ཟེར་བ། ད་འདིའི་སྐབས་ལ་མཚན་ཉིད་སྐོར་དེ་ཞིབ་ཆ་བ་ལ་མ་ད་དུང་རྙོག་དྲ་ཆེ་རུ་ཆེ་རུ་འགྲོ་གི་འདུག་ཞིབ་ཆ་བྱེད་དགོས་ཟེར། དང་པོ་ནས་བཟུང་ནས་འགོ་བཙུགས་དུས་སྐོར་ནས་གང་གིས་མཚོན་ཏེ་མཚན་ཉིད་དེ་ཞེས་སོགས་ཀྱི་སྐབས་སུ་ཞེས་པའི་སྐབས་ཀྱི་འགྲོ་སྟངས་ཚང་མ་བྱས་ནས་ད་གཉིས་པ་རང་ལུགས་བཞག་པ་རེད། སྐབས་འདིར་བསྟན་གྱི་ཐེག་ཆེན་སྦྱོར་བའི་མཚན་ཉིད་ཡིན་ན་ཟེར་ན། གང་གིས་མཚོན་ཏེ་མཚན་ཉིད་དུ་ཤེས་བྱ་དེའང་རྣམ་པ་གསུམ། ཤེས་པ་ཁྱད་པར་བྱེད་པ་སྟེ་ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་འདིར་བསྟན་གྱི་ཐེག་ཆེན་སྦྱོར་བའི་མཚན་ཉིད་ཀྱི་མཚན་ཉིད་ཡིན་ན་ཟེར་བ་རེད། ཐེག་ཆེན་སྦྱོར་བའི་མཚན་ཉིད་ཡིན་ན་ཟེར་གོ་མ་རེད། ཐེག་ཆེན་སྦྱོར་བའི་མཚན་ཉིད་ཀྱི་མཚན་ཉིད་ཡིན་ན། དེ་ནས་མཚན་གཞི་དེ་དང་མཚོན་བྱ་ཐེག་ཆེན་སྦྱོར་བ་གཉིས་ལ་མ་ཁྱབ་ཁྱབ་ཆེས་མི་སྲིད་གསུམ་གྱི་སྐྱོན་གཅོད་ནུས་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། བྱས་ཙང་གང་གིས་མཚོན་ཏེ་མཚན་ཉིད་དུ་ཤེས་བྱ་དེའང་རྣམ་པ་གསུམ། ཤེས་པ་ཁྱད་པར་བྱེད་པ་སྟེ་ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་འདིར་བསྟན་གྱི་ཐེག་ཆེན་སྦྱོར་བའི་མཚན་ཉིད་ཀྱི་མཚན་ཉིད་ཡིན་ན། མཚན་གཞི་དེ་དང་མཚོན་བྱ་ཐེག་ཆེན་སྦྱོར་བ་གཉིས་ལ་མ་ཁྱབ་ཁྱབ་ཆེས་མི་སྲིད་གསུམ་གྱི་སྐྱོན་གཅོད་ནུས་པའི་མཚན་ཉིད་ཡིན་པས་མ་ཁྱབ་སྟེ་ཟེར་བ་རེད། ག་རེ་རེད་ཟེར་དུས་འདིའི་སྐབས་ཀྱི་མཚན་ཉིད་དེ་ལ་མཚོན་བྱེད་ཀྱི་དབང་དུ་བྱས་པ་ཡོད་རེད། ལས་སྒྲུབ་ཀྱི་བྱེད་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡོད་རེད། ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡོད་རེད། འདིའི་རྒྱུ་མཚན་གྱིས་མཚན་ཉིད་དེ་གིས་མ་ཁྱབ་ཁྱབ་ཆེས་མི་སྲིད་གསུམ་མཚན་མཚོན་གཉིས་ཀྱི་སྟེང་དུ་སྤོང་ཐུབ་ཀྱི་ཡོད་མ་རེད་ཟེར། རྒྱུ་མཚན་འདི་རེད། ཅི་མ་ཁྱབ་སྟེ། དེ་ནས་ག་རེ་རེད་ཟེར་དུས་ག་ལ་ད་འདི་མ་ཁྱབ་རྒྱུ་མཚན་རེད་དེ། གང་གིས་མཚོན་ཏེ་མཚན་ཉིད་དེ་ཞེས་པའི་སྐབས་སུ་དེ་ནས། ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡོད་རེད། བྱེད་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡོད་རེད། འདིའི་རྒྱུ་མཚན་གྱིས་འདིའི་མཚན་ཉིད་དེ་ཚོ་གིས་དེ་ནས་མཚན་མཚོན་གཉིས་ལ་མ་ཁྱབ་ཁྱབ་ཆེས་མི་སྲིད་གསུམ་སྐྱོན་སྤོང་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། མ་ཁྱབ་སྟེ། སྤྱིར་མཚན་ཉིད་ཀྱི་སྒྲ་བྱེད་སྒྲུབ་དང་། སྤྱིར་མཚན་ཉིད་ཟེར་མཁན་དེ་དེ་ནས་ མཚོན་བྱེད་ལ་ཡང་འཇུག་སྲིད་པ་རེད་ཟེར་བ་རེད། དེ་ནས་ལས་གྲུབ་ཟེར་ན་མཚོན་ཡུལ་ཟེར། རྗེས་གྲུབ་ཟེར་ན་མཚོན་བྱེད། ལས་གྲུབ་ཟེར་ན་མཚོན་ཡུལ་ཟེར་བ་རེད། སྤྱིར་མཚན་ཉིད་ཀྱི་སྒྲ། སྤྱིར་བཏང་ནས་མཚན་ཉིད་ཀྱི་སྒྲ་དེ་རྗེས་གྲུབ་སྟེ་མཚོན་བྱེད་ལ་ཡང་འཇུག་ལས་གྲུབ་སྟེ་མཚོན་ས། མཚོན་ཡུལ་ལ་འཇུག་པ་ཡིན་དུས། ཨ་ནི་མཚོན་བྱེད་དང་མཚོན་ཡུལ། རྗེས་གྲུབ་དང་ལས་གྲུབ་གཉིས་ཀ་ལ་འཇུག་པ་ལས་ཟེར་བ་རེད། འཇུག་པ་ལས། ལས་གྲུབ་ཀྱི་དབང་དུ་བྱས་ན། ལས་གྲུབ་ཀྱི་དབང་དུ་བྱས་ན། མཚན་ཉིད་ཀྱི་སྒྲ་ལས་གྲུབ་ཀྱི་དབང་དུ་བྱས་ནས་འཇུག་པའི་སྐབས་སུ། དེ་ནས་མཚོན་བྱ་དེ་ཡང་མཚན་ཉིད་རེད་དེ་བ་རེད་ཟེར་བ་རེད། མཚོན་བྱ་དེ་ཡང་མཚན་ཉིད་རེད་དེ་བ་རེད། དེའི་རྒྱུ་མཚན་གྱིས་ངོ་བོ་ཉིད་གང་མཚོན་བྱ་ཡང་ཟེར་ན། ངོ་བོ་ཉིད་གང་། ངོ་བོ་ཉིད་གང་ཟེར་ན་ངོ་བོ་ཉིད་མཚན་དེ་ཡང་མཚོན་བྱ་རེད་དེ་མཚན་ཉིད་ཀྱང་ཡིན་ཟེར་བ་རེད། བྱས་ཙང་ལས་གྲུབ་ཀྱི་དབང་དུ་བྱས་ན་ཟེར་ན། མཚན་ཉིད་ཀྱི་སྒྲ་ལས་གྲུབ་ཀྱི་དབང་དུ་བྱས་ནས་འཇུག་པའི་སྐབས་སུ། ཨ་ནི་མཚོན་བྱ་ཡང་མཚན་ཉིད་རེད་དེ་བ་རེད་ཟེར་བ་རེད། མཚོན་བྱ་ཡང་མཚན་ཉིད་རེད་དེ། དཔེར་ན་མངོན་རྟོགས་རྒྱན་ལས། ངོ་བོ་ཉིད་གང་མཚོན་བྱ་ཡང་ཟེར་ན། ངོ་བོ་ཉིད་གང་ཟེར་ན། ངོ་བོ་ཉིད་མཚན་དེ་མཚོན་བྱ་རེད་དེ། ཁོ་ལས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཀྱང་ཡིན་ཞེས་གསུངས་པ་དང་། དེ་ནས་ཡང་འོག་ཏུ་མཚན་ཉིད་བཞི་པར་བཤད་པ་ཡིན་ཟེར་ཏེ་ངོ་བོ་ཉིད་མཚན་བཤད་པའི་སྐབས་རེད། ངོ་བོ་ཉིད་མཚན་དེ་མཚན་ཉིད་ལ་དེ་ནས་ཤེས་མཚན། བྱེད་མཚན། ཁྱད་མཚན། ངོ་བོ་ཉིད་མཚན་ཟེར་ན་གསུམ་བཞི་ཡོད་པའི་ནང་ནས་མཚན་ཉིད་བཞི་པ་དེ་ཡིན། མཚན་ཉིད་བཞི་པར་བཤད་པ་ཡིན་ཞེས་པའི་སྐབས་སུ་དེ་ནས་ངོ་བོ་ཉིད་མཚན་དེ་མཚན་ཉིད་པར་གསུངས་པ་རེད། དེ་འདྲའི་མཚན་ཉིད་དེ་ལས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་རེད་དེ་བ་རེད་ཅེས་པ་རེད། ཞེས་གསུངས་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ཡིན་དུས། གང་གིས་མཚོན་དེ་མཚན་ཉིད་དུ། ཤེས་བྱ་དེའང་རྣམ་པ་གསུམ། ཤེས་པ་ཁྱད་པར་བྱེད་པ་སྟེ། ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་སུ། དེ་ནི་མཚན་ཉིད་ཡིན་ན་མ་ཁྱབ་ཁྱབ་བྱེད་མི་སྲིད་གསུམ་གྱི་སྐྱོན་གཅོད་ནུས་པའི་ཁྱབ་པ་ཡོད་མ་རེད། འདིའི་སྐབས་ཀྱི་མཚན་ཉིད་ལ་ལས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡོད་རེད། རྗེས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡོད་རེད་ཟེར་བ་རེད། ད་དེ་གི་མ་ཁྱབ་ཁྱབ་བྱེད་མི་སྲིད་གསུམ་གྱི་སྐྱོན་གཅོད་སྐྱོན་སྤོང་དེ་སུས་བྱེད་ཀྱི་རེད་ཟེར་ན། ད་འདིའི་དབང་དུ་བྱས་པའི་མཚོན་སྦྱོར་བཀོད་པའི་ཚེ་ཟེར། དཔེར་ན། དེ་ནས་དཀར་གསལ་ཆོས་ཅན། བ་ལང་ཡིན་ཏེ་ནོག་ལྐོག་ཤལ་དང་ལྡན་པའི་ཕྱིར་ཞེས་པ་ལྟ་བུའི་མཚོན་སྦྱོར་བཀོད་པའི་ཚེ། ཨ་ནི་རྟགས་ལ་བཀོད་པའི་མཚན་ཉིད་དེ་ཡིན་ན། དེ་ནས་ཆོས་ཅན་ལ་ཡོད་པའི་མཚན་གཞི་དང་། སྒྲུབ་ཆོས་ལ་ཡོད་པའི་མཚོན་བྱ་གཉིས་ལ་མ་ཁྱབ་ཁྱབ་བྱེད་མི་སྲིད་གསུམ་གྱི་སྐྱོན་གཅོད་ནུས་པ་ཞིག་དགོས་ཡིན། གཅོད་ནུས་པ་ཞིག་དགོས་པས་ཁྱབ་པ་ཡིན་ཏེ་ཟེར་ན། ཡོན་ཟེར་ཏེ་སྐྱོན་ཡོན་ཟེར། ཡོན་དེ་མ་དག་པ་རེད་གསུངས་འདུག་མཁན་རྣམས་ཀྱིས་དགོས་ཡ་དགོས་ཡོད་མ་རེད། ཡོན་དང་སྐྱོན་དང་ཡོན་ཏན་ཟེར་བའི་ཡོན་དེ་རེད། ཡོན་དེ་མ་དག་པར་ཐལ་བ་རེད། བསུབ་བཞག་དགོས་རེད་གསུངས་འདུག་བྱས་ཙང་དེ་ཡིན་དུས་གང་ལ། དཔེར་ན་མཚོན་སྦྱོར་བཀོད་པའི་སྐབས་སུ། རྟགས་ལ་བཀོད་པའི་མཚན་ཉིད་དེ་ཡིན་ན། ཆོས་ཅན་ལ་བཞག་པའི་མཚན་གཞི་དང་། སྒྲུབ་ཆོས་ལ་བཞག་པའི་མཚོན་བྱ་གཉིས་ལ་མ་ཁྱབ་ཁྱབ་མ་ཁྱབ་པ་དང་ཁྱབ་ཆེས་པ། མ་ཁྱབ་པའི་སྐྱོན་དང་ཁྱབ་ཆེས་པའི་སྐྱོན་དང་མི་སྲིད་པའི་སྐྱོན་གསུམ་གཅོད་ནུས་པ་ཞིག་དགོས་པས་ཁྱབ་པ་རེད་ཟེར་བ་རེད། ཨ་ནི་དེའི་ཚེ་ཟེར་ན་མཚོན་སྦྱོར་བཀོད་པ་དེའི་ཚེ། ཨ་ནི་མཚན་གཞི་དེའི་སྟེང་དུ། ད་ཆོས་ཅན་ལ་བཞག་པའི་མཚན་གཞི་དེའི་སྟེང་དུ་རྟགས་ལ་བཞག་པའི་མཚན་ཉིད་དེས་མཚོན་བྱ་ཁོ་གཞན་དང་ཐུན་མོང་མ་ཡིན་པ་ཅིག་མཚོན་ནུས་པ་ཞིག་དགོས་ཀྱི་རེད། དེ་དུས་མ་ཁྱབ་ཁྱབ་བྱེད་མི་སྲིད་གསུམ་དེ་ནས་སྤོང་དགོས་ཀྱི་རེད་ཟེར་བ་རེད། ད་དེ་དུས་སྐབས་ལ་དེ་ནས་མཚན་ཉིད་དང་མཚན་གཞི་དང་མཚོན་བྱ་འགལ་གྱི་ཡོད་རེད། མཚན་ཉིད་དང་མཚོན་བྱ་འགལ་གྱི་རེད་ཟེར་བ་རེད། དེ་ཡང་དེ་འདྲ་ཡིན་དུས་ཨ་ནི་མཚོན་སྦྱོར་བཀོད་པའི་སྐབས་དེ། མཚོན་སྦྱོར་བཀོད་པ་དེའི་སྐབས་སུ། དེ་ནས་དེའི་མཚོན་སྦྱོར་དེའི་དེ་ནས་མཚན་ཉིད་དང་མཚོན་སྦྱོར་དེའི་མཚོན་བྱ་དང་། དེ་ནས་བར་དེ་རུ་མཚོན་སྦྱོར་བཀོད་པའི་སྐབས་སུ་མཚོན་སྦྱོར་དེའི་མཚན་གཞི་དང་། ཨ་ནི་མཚོན་སྦྱོར་དེའི་མཚོན་བྱ་དང་། མ་རེད། དེའི་ཟེར་དུས་མཚོན་སྦྱོར་བཀོད་པའི་སྐབས་སུ་མཚོན་སྦྱོར་དེའི་མཚན་ཉིད། རྟགས་ལ་ཡོད་པའི་མཚན་ཉིད། སྒྲུབ་ཆོས་ལ་ཡོད་པའི་མཚོན་བྱ། ཆོས་ཅན་ལ་མཚན་གཞི་གསུམ་གྱི་ནང་ཚན་དུ་གྱུར་པའི་མཚན་ཉིད་དང་མཚོན་བྱ་གཉིས་པོ་དེ་འགལ་བ་རེད་ཟེར་བ་རེད། འདི་མཚན་མཚོན་ཟེར་ན། མཚོན་སྦྱོར་བཀོད་པའི་སྐབས་སུ་རྟགས་ཆོས་དོན་གསུམ་ལ་མཚན་མཚོན་གཞི་གསུམ་ཡོད་རེད། དེའི་མཚན་མཚོན་གཞི་གསུམ་ནང་ཚན་དུ་གྱུར་པའི་མཚན་ཉིད་དང་མཚོན་བྱ་གཉིས་པོ་དེ་ད་འགལ་བ་རེད་ཟེར་བ་རེད། འགལ་བ་ཡིན་ཏེ། མཚོན་སྦྱོར་བཀོད་པའི་སྐབས་སུ་མཚོན་སྦྱོར་དེའི་གནས་སྐབས་ཀྱི་མཚན་ཉིད་དེ་ཡིན་ན། ཨ་ནི་ད་དེ་རིང་མ་ཁྱབ་ཁྱབ་བྱེད་མི་སྲིད་གསུམ་གྱི་སྐྱོན་སྤོང་ཐུབ་མཁན་གྱི་རྗེས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དེ་རེད་ཟེར། མཚོན་སྦྱོར་བཀོད་པ་དེའི་གནས་སྐབས་ཀྱི་མཚོན་བྱ་དེ་ཡིན་ན། ཨ་ནི་ ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚོན་ཡུལ་དེ་ཡིན་དགོས་པའི་ཁྱབ་པ་རེད། བྱས་ཙང་དེ་ཡིན་དུས་འགལ་བ་རེད། དེ་དུས་འགལ་གྱི་རེད་ཟེར་བ་རེད་མ་གཏོགས། ནམ་ཞག་རྒྱུན་ལྡན་དུ་ཁ་ཅིག་གིས་ལབ་པ་ནང་བཞིན་གྱི་དེ་ནས་མཚན་མཚོན་གཉིས་པོ་དེ་འགལ་བ་ཡིན། མཚོན་བྱེད་མཚན་ཉིད་ཡིན་ན་མཚོན་བྱེད་ཡིན་དགོས། དེ་ནས་མཚོན་བྱ་ཡིན་ན་མཚོན་པར་བྱ་བ་ཡིན་དགོས། འདི་འདྲའི་ཁྱབ་པ་འགྲོ་གི་མ་རེད་ཟེར་བ་རེད། ད་མཚོན་སྦྱོར་བཀོད་པའི་སྐབས་སུ་མཚན་ཉིད་དང་མཚོན་བྱེད་གཉིས་དེ་འགལ་བ་རེད། མཚོན་སྦྱོར་བཀོད་པའི་སྐབས་སུ་མཚན་ཉིད་ཡིན་ན་རྗེས་གྲུབ་ཡིན། མཚན་ཉིད་ཡིན་ན་རྗེས་གྲུབ་ཡིན་དགོས། མཚན་ཉིད་ཡིན་ན་མཚོན་བྱེད་ཡིན་དགོས། དེ་ནས་མཚོན་བྱ་ཡིན་ན་མཚོན་ཡུལ་ཡིན་དགོས་ཟེར་བ། ལས་སྒྲུབ་ཡིན་དགོས་ཟེར། དེ་འདྲའི་འགྲོ་སྟངས་འགྲོ་དགོས་རེད་ཟེར་བ་རེད། ད་སྤྱིར་མཚན་མཚོན་མི་འགལ་ཡང་། སྤྱིར་མཚན་ཉིད་དང་མཚོན་བྱ་མི་འགལ་བ་ཡིན་ན་ཡང་། མཚོན་བྱེད་དང་མཚོན་བྱ་འགལ་བ་ཡིན་པར་ཁས་བླང་དགོས་རེད་ཟེར་བ། ད་ང་རང་ཚོ་རང་ལུགས་རེད། སྤྱིར་མཚན་ཉིད་དང་མཚོན་བྱ་མི་འགལ་བ་རེད། སྤྱིར་མཚན་ཉིད་དང་དཔེར་ན་ངོ་བོ་ཉིད་གང་ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་སུ་ངོ་བོ་ཉིད་མཚན་དེ་མཚན་ཉིད་རེད། མཚོན་བྱ་རེད། བྱས་ཙང་སྤྱིར་མཚན་ཉིད་དང་མཚོན་བྱ་མི་འགལ་བ་ཡིན་ན་ཡང་། མཚོན་བྱེད་དང་མཚོན་བྱ་མཐའ་གཅིག་ཏུ་འགལ་བ་རེད་ཟེར། ད་མཚན་ཉིད་དང་མཚོན་བྱ་འགལ་གྱི་ཡོད་མ་རེད་དེ། མཚོན་བྱེད་དང་མཚོན་བྱ་འགལ་བ་རེད་ཟེར་བ་རེད། ག་རེ་ཟེར་ན་ལས་སྒྲུབ་དང་རྗེས་གྲུབ་འགལ་བ་རེད་ཟེར། ལས་སྒྲུབ་ཟེར་དུས་མཚོན་བྱེད་རེད། མ་རེད། རྗེས་གྲུབ་ཟེར་དུས་མཚོན་བྱེད་རེད། ལས་སྒྲུབ་ཟེར་དུས་མཚོན་བྱ་རེད། སྤྱིར་བཏང་ནི་མཚན་ཉིད་དང་མཚོན་བྱ་འགལ་བ་ཡོད་མ་རེད་དེ། མཚོན་བྱེད་དང་མཚོན་བྱ་འགལ་བ་རེད། རྗེས་གྲུབ་དང་ལས་སྒྲུབ་འགལ་བ་རེད་ཟེར་བ་རེད། འགལ་ཟེར་དུས་གཞི་མཐུན་མི་སྲིད་རེད། ཆོས་གང་གང་ལ་གནོད་བྱེད་པ་དེ་ནི་དེའི་འགལ་ཟླ་ཡིན་ཞེས་པའི་འགལ་བ་དེ་མ་རེད། འདི་གཞི་མཐུན་མི་སྲིད་པ་རེད་རྒྱུ་རེད། འོ་དེ་འདྲ་དམ་བཅའ་བཞག་པ་རང་ལུགས་ལ། དེ་རང་ལུགས་ལ་ད་དེ་བཤད་པ་རེད་བ། དེ་ནས་སྤྱིར་མཚན་མཚོན་གཉིས་པོ་དེ་སྙིང་དོན་བསྡུས་པ་རེད། ད་འདིའི་སྐབས་སུ་སྤྱིར་མཚན་མཚོན་གཞི་མི་འགལ་ཟེར་བ་རེད། མཚོན་བྱེད་དང་མཚོན་བྱ་འགལ། ག་རེ་ཟེར་ན་ལས་སྒྲུབ་དང་རྗེས་གྲུབ་འགལ་བ་རེད་ཟེར་བ་དེའི་སྟེང་དུ་ཕྱིན་པ་རེད། ད་གསུམ་པ་རྩོད་པ་སྤང་བ་ལ་ཟེར། རྩོད་པ་ད་རྩོད་པ་དེ་རང་ལུགས་དེ་གི་རེད། ད་ཁོ་གིས་ང་ཚོའི་དེ་རྟགས་གསལ་བཏང་བ་རེད། མཚན་ཉིད་དང་མཚོན་བྱ་འགལ་བ་སྒྲུབ་ཀྱི་ཡོད། ང་རང་ཚོ་སྤྱིར་མཚན་ཉིད་དང་མཚོན་བྱ་འགལ་གྱི་མ་རེད་ཟེར་བ་རེད། དེ་ཁོས་གི་དེ་ང་ཚོའི་སྟེང་དུ་སྒྲུབ་དགོས་རེད། ང་རང་ཚོ་རྟགས་གསལ་བཏང་དགོས་རེད། གསུམ་པ་རྩོད་པ་སྤང་བ་ལ་ཁ་ཅིག་མཚོན་བྱ་དང་མཚན་ཉིད་དང་མཚོན་བྱ་གཉིས་འགལ་བ་ཡིན་པར་ཐལ། རྗེས་གྲུབ་དང་ལས་སྒྲུབ་གཉིས་འགལ་བ་ཡིན་པའི་ཕྱིར། དེ་ནི་ཁྱབ་པ་འགྲིག་ཟེར་ད། རྗེས་གྲུབ་དང་ལས་སྒྲུབ་གཉིས་འགལ་བ་ཡིན་ན་མཚན་ཉིད་དང་མཚོན་བྱ་གཉིས་ཡོད་དེ་འགལ་བ་ཡིན་པས་ཁྱབ་པ་འགྲིག་ཟེར་ན་ཁྱབ་པ་མཚུངས་ཟེར་བ་རེད་ད། ང་རང་ཚོ་ག་རེ་ཟེར་བ་ཟེར་ན། མཚན་ཉིད་དང་མཚོན་བྱ་འགལ་གྱི་མ་རེད། རྗེས་གྲུབ་དང་ལས་སྒྲུབ་འགལ་གྱི་རེད་ཟེར་བ་རེད། ད་ཁོ་གིས་ལབ་དུས་ཁྱབ་པ་འགྲིག་དགོས་ས་རེད་ཟེར་བ་རེད། འོ་ན་ཁྱོད་རང་གིས་མཚན་ཉིད་དང་མཚོན་བྱ་ཁྱབ་པ་འགྲིག་ཟེར་ན་ཁྱབ་པ་མཚུངས་ཟེར་བ་རེད། དོན་དག་དེ་རེད། དེ་ནི་མཚན་ཉིད་དང་མཚོན་བྱ་གཉིས་པོ་དེའང་འགལ་བ་ཡིན་པར་ཐལ། རྗེས་གྲུབ་དང་ལས་སྒྲུབ་གཉིས་དེ་འགལ་བ་ཡིན་པའི་ཕྱིར། ཁོ་གཉིས་ཀྱི་ཁྱབ་པ་འགྲིག་ཟེར་ན་ཁོ་གཉིས་ཀྱི་ཁྱབ་པ་མཚུངས་ཟེར་བ་རེད། ག་རེ་ཟེར་ན། རྗེས་གྲུབ་དང་ལས་སྒྲུབ་གཉིས་པོ་དེ་འགལ་བ་ཡིན་ན་མཚན་ཉིད་དང་མཚོན་བྱ་གཉིས་པོ་དེ་འགལ་བ་ཡིན་པ་མ་འགྲོ་རང་འགྲོ་རེད། ཁྱབ་པ་མཚུངས་པ་ཡིན་ཟེར་བ་རེད། དེ་རང་ལུགས་སྟེང་དུ་དང་རང་ལུགས་ལ་སྤྱིར་མཚན་མཚོན་མི་འགལ་ཡང་ཟེར་བ་རེད། རྗེས་གྲུབ་དང་ལས་སྒྲུབ་འགལ་ཟེར་བ་འདི་དེ་རྟགས་གསལ་དང་ཁྱབ་པ་ད་ཁྱབ་པ་མཚུངས་ཟེར་བ་རེད། ལན་འདྲི་དུས་མི་མཚུངས་ཟེར་བ་རེད། ཁྱབ་པ་མཚུངས་ཀྱི་མ་རེད་ཟེར་བ་རེད། རྗེས་གྲུབ་དང་ལས་སྒྲུབ་འགལ་ན་དེ་ནས་མཚན་ཉིད་དང་མཚོན་བྱ་འགལ་བའི་ཁྱབ་པ་མི་མཚུངས་ཟེར་བ་རེད། ཁྱབ་པ་མཚུངས་ཀྱི་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། མཚོན་བྱེད་ཡིན་ན་རྗེས་གྲུབ་ཡིན་དགོས་རེད་ཟེར། མཚོན་བྱེད་ཡིན་ན་རྗེས་གྲུབ་ཡིན་དགོས་རེད། བྱས་ཙང་དེ་ནས་ཡིན་དུས་དེ་ནས་མཚོན་བྱེད་དང་མཚོན་བྱ་འགལ་བ་རེད། མཚོན་བྱེད་དང་མཚོན་བྱ་འགལ་བ་རེད་ཟེར་བ་རེད། མཚན་ཉིད་ཡིན་ན་རྗེས་གྲུབ་ཡིན་པས་མ་ཁྱབ་པ་རེད་ཟེར་བ། རྗེས་གྲུབ་ཡིན་པས་མ་ཁྱབ་པ་རེད། དེ་ནས་མཚན་ཉིད་ཡིན་ལ་དེ་ནས་ལས་སྒྲུབ་ཡིན་མཁན་ཅིག་ཡོད་རེད། མཚན་ཉིད་ཡིན་ལ་རྗེས་གྲུབ་མ་ཡིན་མཁན་ཅིག་ཡོད་རེད་ཟེར་བ་རེད། བྱས་ཙང་ཁྱབ་པ་མི་མཚུངས་ཟེར་དུས། དེ་ནས་རྗེས་གྲུབ་དང་ལས་སྒྲུབ་འགལ་ན་མཚན་ཉིད་དང་མཚོན་བྱ་འགལ་བའི་ཁྱབ་པ་མི་མཚུངས་ཟེར་བ་རེད། ག་རེ་ཟེར་ན། མཚོན་བྱེད་ཡིན་ན་རྗེས་གྲུབ་ཡིན་དགོས་པས་ཁྱབ་པ་རེད་དེ། མཚན་ཉིད་ཡིན་ན་རྗེས་གྲུབ་ཡིན་པས་མ་ཁྱབ་པ་རེད་ཟེར་བ་རེད། བྱས་ཙང་མཚན་ཉིད་ཡིན་ན་རྗེས་གྲུབ་ཡིན། མཚན་ཉིད་ཡིན་ན་རྗེས་གྲུབ་ཡིན་པས་མ་ཁྱབ་པའི་ཕྱིར་ཏེ། དེ་ནི་ངོ་བོ་ཉིད་མཚན་དེ་མཚན་ཉིད་ཡིན་ན་ཡང་ཁོ་རྗེས་གྲུབ་མ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་བར་གཅིག་བཙུགས་དགོས་ས་རེད། དེ་འདི་བར་གཅིག་བཙུགས་ན་འགྲོ་ན་བདེ་ས་རེད། ད་མཚོན་བྱེད་ཡིན་ན་རྗེས་གྲུབ་ཡིན་དགོས་ཤིང་མཚན་ཉིད་ཡིན་ན་རྗེས་གྲུབ་ཡིན་པས་མ་ཁྱབ་པའི་ཕྱིར་ཏེ། ངོ་བོ་ཉིད་མཚན་དེ་མཚན་ཉིད་ཡིན་ན་ཡང་ངོ་བོ་ཉིད་མཚན་དེ་རྗེས་གྲུབ་མ་ཡིན་པའི་ཕྱིར་ཟེར་བ་རེད། ད་ རྟགས་ཟུར་དང་པོ་མ་གྲུབ། ངོ་བོ་ཉིད་མཚན་དེ་མཚན་ཉིད་ཡིན་པའི་རྟགས་ཟུར་དང་པོ་མ་གྲུབ་ཟེར་ན་ད་རྟགས་གྲུབ་ཀྱི་རེད། ངོ་བོ་ཉིད་མཚན་དེ་མཚན་ཉིད་ཡིན་པའི་ཕྱིར་ཏེ་ཟེར་ན་ངོ་བོ་ཉིད་མཚན་དེ་མཚན་ཉིད་རེད། ག་རེ་རེད་ཟེར་ན་འགྲེལ་པ་དོན་གསལ་ལས་མཚན་ཉིད་ནི་རྣམ་པ་བཞིར་ཤེས་པར་བྱའོ་ཞེས་པའི་སྐབས་སུ་ངོ་བོ་ཉིད་མཚན་དེ་མཚན་ཉིད་ལ་བཞག་དཔེར་ན་ཤེས་མཚན། བྱེད་མཚན། ཁྱད་མཚན། ངོ་བོ་ཉིད་མཚན་ཞེས་པའི་སྐབས་སུ་དེ་མཚན་ཉིད་རྣམ་པ་བཞིར་ཤེས་པར་བྱའོ་ཞེས་པའི་སྐབས་སུ་ངོ་བོ་ཉིད་མཚན་དེ་མཚན་ཉིད་ལ་གསུངས་འདུག་ཟེར་ལན་སྤྲད་པ་རེད། ཞེས་པའི་སྐབས་སུ་ངོ་བོ་ཉིད་མཚན་དེ་མཚན་ཉིད་ལ་གསུངས་འདུག་ཟེར་བ་རེད། ད་འདི་ལ་ཁོས་ཚུར་ང་རང་ཚོ་ལན་སྤྲད་པ་རེད། ཁོས་ལན་སྤྲད་པ་རེད། དེ་ལན་སྤྲད་ང་རང་ཚོ་གི་དེ་རེད་བ། འདི་པར་མ་བཙུགས་ན་གོ་རྒྱུ་ཞེ་དྲག་མེད་དྲན་མཁན་ཆགས་ཀྱི་འདུག་ཁྱབ་པ་མི་མཚུངས་ཏེ། མཚོན་བྱེད་ཡིན་ན་རྗེས་གྲུབ་ཡིན་དགོས་ཤིང་། མཚན་ཉིད་ཡིན་ན་རྗེས་གྲུབ་ཡིན་པས་མ་ཁྱབ་པའི་ཕྱིར་ཏེ། ངོ་བོ་ཉིད་མཚན་དེ་མཚན་ཉིད་ཡིན་ན་ཡང་རྗེས་གྲུབ་མ་ཡིན་པའི་ཕྱིར་ཟེར། རྟགས་ཟུར་དང་པོ་མ་གྲུབ་ཟེར་ན་ངོ་བོ་ཉིད་མཚན་དེ་མཚན་ཉིད་ཡིན་པའི་ཕྱིར་ཏེ། འགྲེལ་པ་དོན་གསལ་ལས་ཁྱད་མཚན་བྱེད་མཚན་ཤེས་མཚན་ངོ་བོ་ཉིད་མཚན་ཏེ་མཚན་ཉིད་རྣམ་པ་བཞིར་ཤེས་པར་བྱའོ་ཞེས་པའི་སྐབས་སུ་ངོ་བོ་ཉིད་མཚན་དེ་མཚན་ཉིད་ལ་གསུངས་པའི་ཕྱིར་ཟེར་བ་རེད། འོ་འདི་གྲུབ་སོང་བ་རེད། ད་འདི་ལ་ཁོས་དེ་ལ་ཁོ་ན་རེ་དེ་ལ་ཡང་བསྐྱར་ཁོས་ལན་སྤྲད་དགོས་རེད། ཁོས་ལན་སྤྲད་དགོས་རེད། ད་ཁྱོད་རང་གི་ངོ་བོ་ཉིད་མཚན་དེ་ངོ་བོ་ཉིད་མཚན་དེ་ཁྱོད་རང་གི་དེ་ནས་ད་འདི་ལབ་འདུག་ཟེར་བ་རེད། མཚོན་བྱེད་ཡིན་ན་རྗེས་གྲུབ་ཡིན་དགོས་པས་ཁྱབ་ཟེར་ཁྱེད་རང་ཁས་བླངས་སོང་ཟེར་བ་རེད། དེ་ནས་དེ་ཁྱབ་པ་མི་འདུག་ཟེར་བ་རེད། ད་དེ་ཁྱབ་པ་མི་འདུག་ཟེར་ཁོ་ན་རེ་ཟེར། ཁྱོད་རང་ཁོ་ན་རེ་དེ་ལ་གོང་གི་ཐལ་འགྱུར་དེ་ལ་ཁོ་ན་རེ། ཁྱོད་རང་གི་མཚོན་བྱེད་ཡིན་ན་རྗེས་གྲུབ་ཡིན་པས་ཁྱབ་པ་ཁས་བླངས་སོང་སྟེ། མཚོན་བྱེད་ཡིན་ལ་རྗེས་གྲུབ་ཡིན་པས་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་རེད་ཟེར་ཏེ་ངོ་བོ་ཉིད་མཚན་དེ་མཚོན་བྱེད་རེད་དེ་རྗེས་གྲུབ་མ་རེད་ཟེར་ཁྱེར་ཡོང་བ་རེད། ང་རང་ཚོ་ལུགས་སྲོལ་ལ་ངོ་བོ་ཉིད་མཚན་དེ་མཚོན་བྱེད་རྩ་ནས་མ་རེད། ཁོ་གི་ཡིག་ནོར་ཅིག་ཁྱེར་ཡོང་བ་རེད། ད་འདི་ཡིག་ནོར་དེ་ཚོ་མཚམས་མཚམས་ལ་རྙོག་དྲ་གནང་གི་རེད་བ། ལུང་འགྲེལ་པ་དོན་གསལ་ལུང་ཅིག་དྲངས་པ་རེད་དེ། ཡིག་ནོར་ཡོད་པའི་འགྲེལ་པ་དོན་གསལ་ལུང་ཅིག་དྲངས་ཡོད་པ་རེད། དེའི་རྒྱུ་མཚན་གྱིས་ཨ་ནི་ངོ་བོ་ཉིད་མཚན་དེ་མཚོན་བྱེད་རེད་ཟེར་དགོས་རེད། དེ་ང་རང་ཚོ་ལུགས་སྲོལ་ལ་ངོ་བོ་ཉིད་མཚན་དེ་མཚོན་བྱེད་རྩ་ནས། ངོ་བོ་ཉིད་མཚན་དེ་མཚོན་བྱེད་རྩ་ནས་མ་རེད། ད་ཁོས་གི་ཟེར་དུས་མཚོན་བྱེད་ཡིན་ལ་རྗེས་གྲུབ་མ་ཡིན་པ་ཅིག་འདུག་བྱས་ཙང་ཁྱོད་རང་གིས་མཚོན་བྱེད་ཡིན་ན་རྗེས་གྲུབ་ཡིན་དགོས་ཤིང་ཟེར་ཏེ་འགྲིག་གི་མི་འདུག་ཟེར་བ་རེད། བྱས་ཙང་ཁོས་གི་ཟེར་མཚོན་བྱེད་ཡིན་ན་ཡང་རྗེས་གྲུབ་ཡིན་མི་དགོས་པར་ཐལ་ཟེར། མཚོན་བྱེད་ཡིན་ན་རྗེས་གྲུབ་ཡིན་པས་ཁྱབ་པ་མེད་པར་ཐལ་ཟེར་བ་རེད། ཁྱབ་པ་མེད་པར་ཐལ། ད་འདི་པར་གཅིག་བླུག་དགོས་ས་རེད། འདི་བླུག་ན་ཨ་ནི་སྟབས་བདེ་པོ་ཆགས་རེད། ཁྱབ་པ་མི་དགོས་པར་ཐལ། ངོ་བོ་ཉིད་མཚན་དེ་མཚོན་བྱེད་ཡིན་ན་ཡང་ཁོ་རྗེས་གྲུབ་མིན་པའི་ཕྱིར་ཟེར་བ་རེད། དང་པོ་མ་གྲུབ་ཟེར་ན་རྟགས་ཟུར་དང་པོ་མ་གྲུབ་ཟེར་ན་འདི་གཞི་ནས་འགྲོ་དགོས་ཀྱི་རེད་ཤག་འདི་པར་ལ་ངེས་པར་དུ་འདི་བླུགས་ན་མ་གཏོགས་གོ་རྒྱུ་མེད་ཆགས་འགྲོ་འདུག་ད་འདི་ཆད་པ་རེད་ཟེར་ནས་ལབ་ཡ་མེད། འདི་པར་ལ་ག་རེ་གསུངས་པ་རེད་གསུངས་ན་དེ་དྲན་མ་སོང་སྟེ། གང་ལྟར་མཚོན་བྱེད་ཡིན་ན་ཡང་རྗེས་གྲུབ་ཡིན་མི་དགོས་པར་ཐལ་ཟེར་དུས། མཚོན་བྱེད་ཡིན་ན་རྗེས་གྲུབ་ཡིན་མི་དགོས་པར་ཐལ། ངོ་བོ་ཉིད་མཚན་དེ་མཚོན་བྱེད་ཡིན་ན་ཡང་རྗེས་གྲུབ་མིན་པའི་ཕྱིར། རྟགས་ཟུར་དང་པོ་མ་གྲུབ་ཟེར་ན་ད་ངོ་བོ་ཉིད་མཚན་དེ་མཚོན་བྱེད་ཡིན་པས་གྲུབ་དགོས་རེད་བ། ངོ་བོ་ཉིད་མཚན་དེ་ཁྱོད་མཚོན་བྱེད་ཡིན་པའི་ཕྱིར་ཏེ། དེ་ནས་འགྲེལ་པ་དོན་གསལ་ལས་དེ་ལྟར་ན་ངོ་བོ་ཉིད་16་གིས་ཟེར་དུས། དེ་ནས་ངོ་བོ་ཉིད་16་གིས་ཟེར་ན་ངོ་བོ་ཉིད་མཚན་16་གིས། དེ་ནས་ཇི་ལྟ་བ་བཞིན་དུ། དེ་ནས་མཚོན་ཡུལ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་སྦྱོར་བ་དག་མཚོན་པར་བྱེད་པས་ན་ཞེས་པའི་སྐབས་སུ་ང་ནི་ངོ་བོ་ཉིད་མཚན་དེ། དེ་ནས་མཚོན་བྱེད་ཡིན་པར་གསུངས་ཏེ། ངོ་བོ་ཉིད་16་གིས་ཇི་ལྟ་བ་བཞིན་དུ་ཟེར་ནས་མཚོན་བྱེད་ལ་གསུངས་བཞག་ཟེར། ད་དེ་ལུང་དེ་ཡིག་ནོར་ཕྱིན་པ་རེད། ག་རྒྱུ་གིས་ཟེར་གི་དེ་ངོ་བོ་ཉིད་16་གིས་ཟེར། ས་དེ་གི་དེ་ནི་ཁོ་ལ་གོ་བ་ཅིག་ཡིག་ནོར་དེ་ཁོ་ཐུག་ནས་ནོར་སོང་བ་རེད། འདི་ཡིག་ནོར་དེ་བྱས་སོང་། ད་ཁོའི་ཡིག་ནོར་ཞིག་འདི་ས་དེ་ཡོད་ན་ད་འདྲ་བོ་འདྲ་བོ་ཡོད་རེད། ངོ་བོ་ཉིད་16་གིས་ཟེར་ཡིག་ནོར་མ་ཡིན་ན་ཨ་ནི་ངོ་བོ་ཉིད་མཚན་དེ་མཚོན་བྱེད་ལ་འགྲོ་བའི་གོ་སྐབས་ཅིག་ཡོད་རེད་དེ། དེ་ཡིག་ནོར་རེད་དེ་བ་རེད་ཟེར་བ་རེད། བྱས་ཙང་ཁོས་ཡིག་ནོར་ཁྱེར་བ་རེད། དེ་ད་ཁྱབ་པ་མི་འདུག་ཟེར། མཚོན་བྱེད་ཡིན་ན་ཡང་རྗེས་གྲུབ་ཡིན་མི་དགོས་པར་ཐལ། ངོ་བོ་ཉིད་མཚན་དེ་མཚོན་བྱེད་ཡིན་ན་ཡང་རྗེས་གྲུབ་མིན་པའི་ཕྱིར། རྟགས་ཟུར་དང་པོ་མ་གྲུབ་ཟེར་ན། དེ་རྟགས་ཟུར་དང་པོ་གྲུབ་བཅུག་དགོས་རེད། ངོ་བོ་ཉིད་མཚན་དེ་དེ་ནས་མཚོན་བྱེད་ཡིན་པའི་ཕྱིར་ཏེ། འགྲེལ་པ་དོན་གསལ་ལས་གོང་དུ་བཤད་པ་དེ་ལྟར་ན་ངོ་བོ་ཉིད་16་གིས་ཏེ། ངོ་བོ་ཉིད་མཚན་16་གིས། ཇི་ལྟ་བ་བཞིན་དུ་མཚོན་ཡུལ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་སྦྱོར་བ་དག་མཚོན་པར་བྱེད་པས་ན་ཞེས་པའི་མཚོན་བྱེད་ཡིན་པར་གསུངས་པའི་ཕྱིར་ཟེར་བ་རེད། ད་ང་རང་ཚོ་འདི་ལ་མ་ཁྱབ་ཟེར། ཁྱོད་ལུང་རྫུན་མ་ཅིག་ཁྱེར་ཡོང་ནས་འདི་གིས་ཁྱབ་པ་སྒྲུབ་དགོས་འདུག་ལུང་རྫུན་མ་དེའི་སྟེང་ནས་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་ན་མ་ཁྱབ་ཟེར་ན། དེ་ལྟར་ན་ངོ་བོ་ཉིད་16་གིས་ཇི་ལྟ་བ་བཞིན་དུ་མཁྱེན་པ་གསུམ་གྱི་སྦྱོར་བ་དག་མཚོན་པས་ན་ཞེས་བཤད་ན་ངོ་བོ་ཉིད་མཚན་དེ་མཚོན་བྱེད་ཡིན་པས་ཁྱབ་པ་ཡོད་མ་རེད་ཟེར། མ་ཁྱབ། ག་རེ་རེད་ཟེར་དུས་ཁྱོད་ཀྱི་ལུང་དེ་ཡིག་ནོར་ཡོད་པའི་ལུང་རེད་ཟེར། ག་རེ་ཟེར་ན་ངོ་བོ་ཉིད་16་གིས་ཞེས་པའི་ བྱེད་ཚིག་ས་ཞེས་འབྱུང་བ་དེ་ནི་འགྱུར་མ་དག་པ་རེད་ཟེར། འདི་ཁྱོད་རང་གི་བསྒྱུར་ནོར་རེད་དོ། ས་ཡིག་ནོར་ཡིན་པ་བསྒྱུར་ནོར་རེད་དོ་རེད་ཟེར། ངོ་བོ་ཉིད་16གིས་ཞེས་པའི་བྱེད་ཚིག་ཟེར་ན་ས་དེ་ལ་ཟེར་དགོས་རེད། བྱེད་སྒྲ་གི་བྱེད་སྒྲའི་ཚིག་ལ་ཟེར་དགོས་རེད། ངོ་བོ་ཉིད་16གིས་ཞེས་པའི་ཨ་ནི་བྱེད་སྒྲའི་ཚིག་ས་འབྱུང་བ་ནི་འགྱུར་མ་དག་པའི་ཡི་གེ་རེད་ཟེར་བ། ག་རེ་ཟེར་ན་འགྱུར་རྙིང་དག་པ་རྣམས་ལས། དེ་ལྟར་ན་ངོ་བོ་ཉིད་16གིས་བདག་ཉིད་ཇི་ལྟ་བ་བཞིན་དུ་ཞེས་གསུངས་འདུག་ཟེར། གསུངས་དུས་དེ་ནི་ངོ་བོ་ཉིད་མཚན་དེ་མཚོན་བྱེད་ལ་འགྲོ་དགོས་དོན་ག་རེ་ཡོད་མ་རེད་ཟེར། ས་མི་སྦྱོར་གྱི། དེ་ལྟར་ན་ངོ་བོ་ཉིད་16གིས་བདག་ཉིད་ཟེར་ནས་ཕྱི་དེ་ས་མེད་པ་བདག་ཉིད་ཟེར། དེ་ལྟར་ན་ངོ་བོ་ཉིད་16གིས་བདག་ཉིད་ཇི་ལྟ་བ་བཞིན། བདག་ཉིད་ཇི་ལྟ་བ་བཞིན་ཐམས་ཅད་མཁྱེན་པ་ཉིད་གསུང་བའི་སྦྱོར་བ་དག་མཚོན་པས་ན་ཟེར་དུས། ཨ་ནི་ངོ་བོ་ཉིད་མཚན་ནི་མཚོན་ཡུལ་ལ་གསུངས་འདུག་མ་གཏོགས་ངོ་བོ་ཉིད་མཚན་ནི་མཚོན་བྱེད་ལ་གསུངས་མི་འདུག་ཟེར། འདི་ཏག་ཏག་རེད། འགྱུར་རྙིང་པ་དག་འགྱུར་རྙིང་དག་པ་རྣམས་ལས་གོང་དུ་བཤད་པ་དེ་ལྟར་ན་ངོ་བོ་ཉིད་ཀྱི་བདག་ཉིད་ཟེར་ན་ངོ་བོ་ཉིད་ཀྱི་བདག་ཉིད་ཟེར་ན་ངོ་བོ་ཉིད་16གི་བདག་ཉིད་ཟེར་ན་ངོ་བོ་ཉིད་མཚན་16པོ་དེ་ཇི། ངོ་བོ་ཉིད་ད་དེ་འགྲོ་སྟངས་ངོ་བོ་ཉིད་16གི་བདག་ཉིད་ཇི་ལྟ་བ་བཞིན་ཐམས་ཅད་མཁྱེན་གསུམ་གྱི་སྦྱོར་བ་དག་མཚོན་པར་བྱ་བ་ན་ཟེར་དུས། ངོ་བོ་ཉིད་མཚན་ཡིན་མཁན་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་སྦྱོར་བ་ཡིན་པ་དེ་ཚོ་ཨ་ནི་མཚན་ཉིད་གཞན་གྱིས་མཚོན་པར་བྱ་བས་ན་ཞེས་པའི་སྐབས་སུ་མཚོན་ཡུལ་ལ་གསུངས་འདུག་ཟེར་བ་རེད། ཨ་ནི་འགྱུར་རྙིང་མ་འགྲེལ་པ་ལ་བསམ་བློ་བཏང་ན་རྩ་བ་ནས་ཀྱང་ངོ་བོ་ཉིད་16བདག་ཉིད་མཚོན་བྱ་ལྟ་བུར་མཚོན་པས་ན་ཞེས་པའི་སྐབས་སུ། མཚོན་ཡུལ་ལ་གསུངས་འདུག་མ་གཏོགས་ཨ་ནི་མཚོན་མཁན་མཚོན་བྱེད་ཡོད་པའི་བྱེད་ཚིག་རྩ་ནས་མ་བཤད་པ་ཡིན་དུས་ཨ་ནི་འགྲིག་ཡོད་མ་རེད་ཟེར་བ་རེད། ཨོ་འདི་རེད། ཨ་ནི་བྱས་ཙང་འདི་ཡིན་དུས་ཨ་ནི་རང་ལུགས་ཀྱི་སྟེང་དུ་ཐལ་འགྱུར་གཉིས་ཀ་འགྲོ་གི་མ་རེད་ཟེར་བ་རེད། གཅིག་དེ་ནི་ལུང་རྫུན་མ་ཁྱེར་བ་རེད། ཡིག་ནོར་ཁྱེར་བ་རེད། ཡིག་ནོར་ཅན་གྱི་ལུང་ཁྱེར་བ་ནས་དེ་དྲངས་སོང་བ་རེད། དེ་མ་བྱུང་ཟེར་རྒྱུ་རེད། གསུམ་པ་ལ་ཟེར་བ་ད་དེ་རེད། གཅིག་ལ་ནི་ཁྱབ་པ་གཅིག་དེ་ཁྱབ་པ་མཚུངས་ཀྱི་ཡོད་མ་རེད། ཐལ་འགྱུར་དང་པོ་ལ་ནི་ཁྱབ་པ་མི་མཚུངས་ཟེར་བ་རེད། གཉིས་པ་ནི་དེ་ནས་སྒྲུབ་བྱེད་དེ་ནི་འགྱུར་མ་དག་པ་ཁྱེར་ཡོང་དུས་དེ་མ་བྱུང་པ་ཡིན་ཟེར་བ་རེད། ཡང་ཤེས་མཚན་ཟེར། ད་ཤེས་མཚན་ཟེར་ན་གནས་ལུགས་རྟོགས་པའི་ཆ་ནས་ཟེར་བ་རེད། ཁྱད་མཚན་ཟེར་ན། ཐེག་དམན་ནས་ཁྱད་པར་འཕགས་པའི་ཁྱད་ཆོས་ཀྱི་ཆ་ནས་ཟེར་གྱི་ཡོད་རེད། བྱེད་མཚན་ཟེར་ན་མཁྱེན་པ་གསུམ་གྱི་འཕྲིན་ལས། མཁྱེན་པ་གསུམ་གྱི་མཛད་པ་ལ་ཟེར་གྱི་ཡོད་རེད། མཁྱེན་གསུམ་གྱི་འཕྲིན་ལས་ལ། ད་མདོར་ན་ཤེས་མཚན་ཟེར་ན་མཁྱེན་གསུམ་གྱི་གནས་ལུགས་རྟོགས་པའི་ཆ་ནས་ཟེར་གྱི་ཡོད་རེད། ཁྱད་མཚན་ཟེར་ན་མཁྱེན་གསུམ་དེ་ཐེག་དམན་ལས་ཁྱད་པར་འཕགས་པའི་ཆ་ནས་ཟེར་གྱི་ཡོད་རེད། བྱེད་མཚན་ཟེར་ན་ཨ་ནི་མཁྱེན་གསུམ་གྱི་འཕྲིན་ལས་ལ་ཟེར་གྱི་ཡོད་རེད། མདོར་ན་ཤེས་མཚན་འདི་ཤེས་མཚན་གྱི་མཚན་ཉིད་ཚང་མ་འོག་ལ་བཞག་གི་འདུག་ཤེས་མཚན་ཁྱད་མཚན་བྱེད་མཚན་གསུམ། ཐེག་ཆེན་གྱི་སྦྱོར་བའི་མཚན་ཉིད་ཡིན་པར་ཁས་བླངས། ད་ཁས་བླངས་ཀྱི་ཡིན་ཟེར་བ་ལ། འདི་རང་ལུགས་ཡང་ཡོང་སྲིད་ཀྱི་རེད། གཞན་ལུགས་ཡང་ཁས་ལེན་པར། འདི་འདྲའི་ཁས་བླངས་པ་ཙམ་ལ་དམ་བཅའ་ལ་སྐྱོན་མི་འདུག་སྟེ། གཞན་དག་གི་སྐྱོན་བརྗོད་རྫུན་མ་འདི་འདྲ་བྱེད་ཀྱི་འདུག་ཟེར་འདི་ལ་ལན་སྤྲད་པ་རེད། ཡང་ཤེས་མཚན་ཁྱད་མཚན་བྱེད་མཚན་གསུམ། ཐེག་ཆེན་སྦྱོར་བའི་མཚན་ཉིད་དུ་ཁས་བླངས་ཤིང་ཟེར་དུས། རང་ལུགས་ལ་ཡང་ཁས་བླངས་སྲིད་པ་རེད། གཞན་དག་ཡང་ཁས་བླངས་པ་རེད་ཟེར་བ་རེད། དེ་ཁས་བླངས་ན་ཡང་སྐྱོན་གང་ཡང་མི་འདུག་ཟེར་བ་རེད། ད་ག་ནང་བཞིན་གཞི་ཤེས་ཀྱི་སྦྱོར་བས་ཨ་ནི་ཡུམ་ལ་བརྟེན་ནས་དད་པ་ཟེར་ན་དེ་བཞིན་གཤེགས་པ་ཞེས་པའི་དོན་དག་རེད། ཆད་སོང་བ་རེད་གསུངས། དེ་དེ་དུ་བ་བཞིན་གཤེགས་ཟེར་ཏེ་ཆད་སོང་བ་རེད། དེ་བཞིན་གཤེགས་པ་ཟེར་བ་རེད། དེ་བཞིན་གཤེགས་པ་ཟེར་བ། ཨ་ནི་གཞི་ཤེས་ཀྱི་སྦྱོར་བས་ཡུམ་ལ་བརྟེན་ནས་དེ་བཞིན་གཤེགས་པ་འབྱུང་བར་རྟོགས་པ། འབྱུང་བར་རྟོགས་པའི་རྟོགས་པ་དེ་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་དུ་ཁས་བླངས་པ། ཁས་བླངས་ཀྱི་ཡོད་རེད། ཁས་བླངས་ནས་འགྲིག་གི་ཡོད་རེད། གཞན་དག་ཡང་ཁས་བླངས་ཀྱི་ཡོད་རེད་ཟེར། དེ་འདྲའི་ཁས་བླངས་པ་ལ་སྐྱོན་མེད་བཞིན་དུ་ཡང་ཁ་ཅིག་གིས་དེ་ནས་ཡང་དེ་ནི་ཚིག་ལ་འཁྲིས་པའི་རྩོད་པ་འདུག་རྒྱག་གི་འདུག་ཟེར། ཁ་ཅིག་གིས་འདི་རྒྱག་པ་རེད། ཐེག་ཆེན་གྱི་སྦྱོར་བའི་བྱེད་མཚན་ཆོས་ཅན། ད་ཐེག་ཆེན་སྦྱོར་བ་ལ་གསུམ་ཡོད་རེད་བ། ཐེག་ཆེན་སྦྱོར་བའི་བྱེད་མཚན་ཆོས་ཅན། ཐེག་ཆེན་སྦྱོར་བའི་ཤེས་མཚན་ཡིན་པར་ཐལ། ཆོས་ཅན་དེ་ཐེག་ཆེན་སྦྱོར་བ་ཡིན་པའི་ཐེག་ཆེན་གྱི་སྦྱོར་བ་ཡིན་པའི་ཕྱིར། ཁྱབ་སྟེ། ཁྱབ་ཟེར་ན། དེ་ནས་ཐེག་ཆེན་གྱི་སྦྱོར་བ་ཡིན་ན་ཐེག་ཆེན་སྦྱོར་བའི་ཤེས་མཚན་ཡིན་པས་ཁྱབ་པ་དངོས་ཟེར་ན་ཁྱབ་པ་ད་ལྟ་ཁྱོད་རང་གི་དམ་བཅའ་བཞག་པའི་ཚོ་ཁས་བླངས་སོང་ཟེར་བ་རེད། གཅིག་བྱས། ཡང་ཁོས་ཐལ་འགྱུར་གཉིས་པ་དེ་རེད། གཞི་ཤེས་ཀྱི་སྦྱོར་བས་འཇིག་རྟེན་འཇིག་པ་མེད་པར་རྟོགས་པའི་སྦྱོར་བའང་ཆོས་ཅན། གཞི་ཤེས་ཀྱི་སྦྱོར་བས་ཡུམ་ལ་བརྟེན་ནས་དད་པ་ཟེར་ན་དེ་བཞིན་གཤེགས་པ་རེད། ཡང་བཞིན་གཤེགས་ཆད་སོང་རེད། དེ་བཞིན་གཤེགས་པ་འབྱུང་བར་དུ་རྟོགས་པ་ཡིན་པར་ཐལ། གཞི་ཤེས་ཀྱི་སྦྱོར་བའི་ཤེས་པ་ཡིན་པའི་ཕྱིར། ཁྱབ་པ་དངོས་ཟེར་ཁྱབ་པ་ཁྱོད་རང་གི་དམ་བཅའི་སྟེང་དུ་ཁས་བླངས་ཟེར་དགོས་རེད། ད་འདི་ག་རེ་བྱུང་བ་རེད་ཟེར། ཐལ་འགྱུར་གཉིས་ཀ་གི་ཤེས་མཚན་གྱི་དོན་དག་ཧ་མ་གོ་བྱུང་བ་རེད་ཟེར། དེ་ནི་ཁྱོད་རང་གི་ཐལ་འགྱུར་སྔ་མ་དང་ཕྱི་མ་གཉིས་པོ་དེ་ནི་ཤེས་མཚན་གྱི་དོན་ཤེས་པ་དང་མཚན་ཉིད་ཟེར་དགོས་ཀྱི་རེད་གསུངས་འདུག། པི་ཟེར་དེ་མ་དག་པ་རེད་གསུངས་འདུག་ཨ་ཇུ་གི་དེ་ཤེས་པ་བྱས། ཨ་ཇུ་གི་དེ་མོ་མེད་མེད་བྱས། ཤན་པ་ཤེས་ཟེར་པ་བྱས་ད་ང་དང་ཤེས་པ་དང་མཚན་ཉིད་ཀྱི་གཞི་དོན་ལ་འཇོག་པའི་ཚུལ་མ་ཤེས་ཟེར་བ་རེད། ད་ཁྱོད་རང་གི་ཐལ་འགྱུར་གཉིས་པ་ཐལ་འགྱུར་གཉིས་པོ་དེ་ནི་ཟེར་བ་རེད། དེ་ནི་སྔ་རྒོལ་གྱི་ནམ་མ་ལངས་པ་དགག་པའི་ཉི་མ་ཤར་བ་དེ་རེད་འདུག་ཟེར་བ་རེད། ཁྱོད་རང་གི་ཐལ་འགྱུར་གཉིས་པོ་དེ་ནི་ཤེས་མཚན་གྱི་དོན་ཤེས་པ་དང་མཚན་ཉིད་ཀྱི་གཞི་དོན་ལ་འཇོག་པའི་ཚུལ་དེ་མ་ཤེས་ནས་ཨ་ནི་གོང་གི་ཐལ་འགྱུར་གཉིས་པོ་དེ་བཏང་པ་རེད་ཟེར་བ་རེད། དེ་འདྲའི་གི་དོན་དག་ཧ་མ་གོ་བྱས་ནས་ཐལ་འགྱུར་བཏང་དགོས་ཆོག་གི་ཡོད་ན་ཁྱེད་རང་ལ་ང་ཚོས་སྐད་ཆ་དེ་དྲི་གི་ཡིན་ཟེར་བ་རེད། ད་བུམ་པ་དེ་རང་མཚན་ཡིན་ནམ་མིན་ཟེར། བུམ་པ་རང་མཚན་རེད་དམ་མ་རེད་ཟེར་བ། ཨ་ནི་དྲི་བ་དང་པོ་ལྟར་དུ་དྲི་བ་གཉིས་པ་ལྟར་དུ་བུམ་པ་རང་མཚན་མིན་ཟེར་ན་ཧ་ཅང་ཐལ་འགྲོ་གི་རེད། དེ་ནི་དེ་རང་མཚན་ཤེས་བྱ་ལ་མི་སྲིད་པའི་ཆགས་འགྲོ་གི་རེད་ཟེར་བ་རེད། ད་བུམ་པ་རང་མཚན་ཡིན་ཟེར་ལབ་པ་ཡིན་ན། འོ་ན་ཀ་བ་ཆོས་ཅན་བུམ་པ་ཡིན་པར་ཐལ། རང་ཡིན་པའི་ཕྱིར། ཁྱབ་པ་འདི་ཁྱབ་པ་ཆ་ཚང་ཁྱོད་རང་ལྟར་ན་གོང་དུ་ཁྱེད་རང་གིས་ཐལ་འགྱུར་བཏང་སྟངས་ཀྱི་སྟེང་དུ་དངོས་ཟེར་དེའི་སྟེང་དུ་ཁས་བླངས་ཚར་སོང་ཟེར་བ་རེད། དེ་ལ་དེ་ཐལ་འགྱུར་འདི་ལ་ཁོ་ན་རེ་ཟེར། ད་ཐལ་འགྱུར་འདི་ལ་ཁོས་ལན་སྤྲད་པ་རེད། ཁོས་འདི་ལབ་རེད། དེའི་འགྲོ་ས་མ་རེད་ཟེར་བ་རེད། ངས་ཀྱི་བུམ་པ་རང་མཚན་དུ་ཁས་བླངས་པར་མ་གཏོགས་བུམ་པ་རང་གི་མཚན་ཉིད་དུ་ཁས་མ་བླངས་སོ། བུམ་པ་རང་གི་མཚན་ཉིད་དུ་ཁས་བླངས་རྒྱུ་མ་བྱུང་ཟེར་བས་ན། འོ་ན་གཅིག་པ་གཅིག་རྐྱང་རེད། གཞི་ཤེས་ཀྱི་སྦྱོར་བའི་ཡུམ་ལ་བརྟེན་ནས་དེ་བཞིན་གཤེགས་པ་འབྱུང་བར་རྟོགས་པའི་རྟོགས་པ་དེ་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་དུ་ཁས་བླངས་རེད་མ་གཏོགས། ཨ་ནི་གཞི་ཤེས་ཀྱི་སྦྱོར་བའི་ཡུམ་ལ་བརྟེན་ནས་དེ་བཞིན་གཤེགས་པ་འབྱུང་བར་རྟོགས་པའི་རྟོགས་པ་དེ་གཞི་ཤེས་ཀྱི་སྦྱོར་བ་དེ། དེ་ནི་ཤེས་པའི་མཚན་ཉིད་དུ་ཁས་མ་བླངས་པ་རེད། དེ་ནི་གཅིག་པ་གཅིག་རྐྱང་རེད་ཟེར་བ། དེ་ནི་འདི་དེ་འདྲ་ཡིན་དུས་དེ་ནི་དེ་འདྲ་ཡིན་དུས་འདིའི་སྐབས་སུ་སྐྱོན་མེད་ན་ཨ་ནི་གོང་གི་དམ་བཅའ་ལ་ཡང་སྐྱོན་མེད་པ་རེད། དམ་བཅའ་ལ་སྐྱོན་མེད་པ་ཡིན་ན་གོང་གི་ཐལ་འགྱུར་གཉིས་པོ་དེ་དགོས་མེད་དུ་བཏང་བ་རེད་ཟེར་བ་རེད། ལགས་སོ། དེ་བཞག་གི་ཡིན། ཐུབ་ཀུན་ཚོགས་པ་དང་། མཁའ་མཉམ་ཡུམ་ལ་བདེ་ཆེན་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་ཕྱིར། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཐམས་ཅད།